ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཨ་ནི་ཚོགས་པ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་ངོ་53་འཁོར་བའི་དེ་རིང་ཉིན་མོ་གལ་ཆེན་ཞིག་ཆགས་བསྡད་ཡོད་རེད། དེ་རིང་དེ་ཚོ་ཙང་ང་ཚོ་པིས་མེ་ར་ཐོན་ཕར་རྒྱུན་ལས་མེད་པ་ཡིན་ན་ང་རང་ཚོ་གི་ད་མིའི་ཡོང་ཉེན་ལ་མ་བརྟེན་པའི་ང་ཚོ་གི་དེ་འདྲས་ཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན་རེད་བ། ཨ་ནི་དེ་དང་ནི་ཁོ་རང་ཚོ་ཚང་མ་དེ་བུ་ཕྲུག་ལགས་གཙོས་པའི་གངས་ལྗོངས་སྤྱི་འཐུས་ལྷན་ཚོགས་གཙོ་མི་མང་དེ་ཕེབས་པ་ཚང་མ་ལ་ང་ཚོ་རྒྱུན་ལས་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དང་པོ་དེ་ཚང་མ་སྐུ་གཤེགས་ཐུག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བྱས་མཉམ་དེ་རྗེས་ལ་ཁ་ས་གཞོན་ནུ་ཐུགས་བཞེད་དང་དེ་འདྲས་ཅིག་བང་སྒྲིག་བཞག་ཡོད། འོ་ནས་གཞོན་ནུ་ཐུགས་རྗེ་ང་ཚོ་ཚང་མ་ལ་སེམས་ནང་ལ་ཧ་ཅང་གི་ད་དཔེ་ན་ཟུག་བཏང་དགོས་ཡ་ང་ཚོ་གཞོན་ནུ་གི་ལས་ཀ་བྱས་ན་བོད་ནང་ལོགས་ལ་རྒྱལ་བ་དགྲ་དམར་གྱིས་བོད་དེ་ཧང་བཙན་ངོས་ནས་བྱས་ནས་དཔའ་བོ་དཔའ་མོ་དཔེ་མང་པོ་ཅིག་རྒྱལ་ཁབ་དང་མི་རིགས་ཆེད་དུ་བློ་སྲོག་བཏང་ནས་ཁོ་རང་ཚོ་གི་རྗེས་འབྲས་ཆེད་དུ་ང་ཚོ་ལ་བཙན་བྱོལ་ནང་ལ་ཡིན་ན་འདྲ་བོད་ནང་ལ་ཡིན་ན་འདྲ་ང་ཚོ་ལ་དཀའ་ངལ་རབ་དང་རིམ་པ་ཞིག་ཡོང་གི་རེད། ཡིན་ན་ཡང་དཀའ་ངལ་དེ་ཡོང་གི་རེད་བསམ་ནས་གདོང་ལེན་བྱས་ནས་མདུན་དང་མདུན་དུ་བསྐྱོད་ནས་བོད་རྒྱལ་ཁབ་དང་མི་རིགས་བོད་དཔའ་བོ་དཔའ་མོ་སྙིང་ལ་བཅངས་ནས་ང་ཚོ་ལས་ཀ་བྱས། ད་ལྟ་ང་ཚོ་ཚོགས་པ་ནང་ལ་ལས་ཀ་བྱས་ཏེ་སུ་ཡིན་ན་2000་ནས་ད་ལྟ་བར་དུ་ཚོགས་པ་ནང་ལས་ཀ་བྱས་ཏེ་དཀའ་ངལ་འདྲ་མིན་སྣ་ཚོགས་ང་ཚོ་ལ་བྱུང་མྱོང་ཡོད་རེད། ད་ལྟ་ལས་ཀ་ཕྱག་ལས་གནང་དང་གནང་བཞིན་པ་ལ་བྱུང་གི་ཡོད་རེད། ཡིན་ན་ཡང་ང་ཚོ་དཀའ་ངལ་དེ་སྐྱོབ་པའི་གི་དཀའ་ངལ་ཞིག་ལ་བསམ་བློ་བཏང་ནས་འགན་འཛིན་ལ་མ་བྱས་ནས་ང་ཚོ་མདུན་དང་མདུན་དུ་བསྐྱོད་ནས་དཔའ་བོ་དཔའ་མོ་ཁོ་རང་ཚོ་ཁོ་རང་གི་ཆེད་དུ་བསམ་ནས་ད་གཞོན་ནུ་ཐུགས་བཞེད་དེ་བརྩམས་གནང་མཁན་དེ་ང་སུ་ཡིན་ཧ་གོ་མེད། ཡིན་པ་ཡིན་ན་ཧ་སང་ཡ་གི་འདི་འདྲའི་ཏོག་ཙམ་ཁོང་ད་ལྟ་བཞུགས་ཡོད་མེད་ང་ཧ་གོ་མེད། དེ་ཡིན་ན་ཡང་ད་ང་ཚོ་རྗེས་དྲན་ཆེན་པོ་ཞིག་བྱས་ཡ་གི་ཐུགས་བཞེད་དེ་ནང་ལ་དངོས་གནས་དབྱིན་ཇི་ནང་ལ་ཡོད་རེད་བསམ་གི་འདུག་དེ་མ་ཁྱེད་རང་ཚོ་རེ་ས་ཞིག་རེད་བ། འདི་ནི་དཔེ་གལ་ཆེན་པོ་མཐོང་སོང་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དང་ངས་ད་ལྟ་10་པ་ལ་ང་ཚོ་ ཇུ་ལེ་5་གི་ད་གཞོན་ནུ་ཐོབ་པའི་རེད་དེ། ད་ད་ལྟ་ཁོང་ད་ག་ས་སྒྲོལ་མ་ལགས་དང་སང་ལི་ལགས་གཉིས་མ་གཏོགས་མེད་པའི་སྐབས་སུ། ད་ང་རའི་སུ་གི་དེ་སླེབས་ནས་གསར་པ་ཡིན་དེ་ཡིན་ན་ཡང་གཞོན་ནུ་ཐོབ་ནས་རྩ་བ་ནས་འགྲིག་གི་མི་འདུག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་བསམ་ནས། ད་ང་ཚོ་ཇུ་ལེ་བཤད་སྒྲུབ་ལགས་བྱས། ཇོ་དཔའ་བོ་ལགས་བྱས། ང་ཚོ་ཉམས་མྱོང་དེ་ཞེ་པོ་ཡོད་མ་རེད་བ། ཡིན་ན་ང་ཚོ་ལངས་ནས་ད་ལྟ་བར་དུ་ང་ཚོ་གི་ལས་བསྡོམས་དེ་ད་ལྟ་དེ་རིང་པྲོ་ཇེག་ཊར་དེ་མ་བྱུང་ནས་དུས་ཁྱེར་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ནས་ང་ཚོ་ལས་བསྡོམས་ཚང་མ་ཞིག་ཡོད། ང་ཚོ་དགེ་ལྡན་ལྷན་ཚོགས་ལ་དགོས་ཡ་རེད། ང་ཚོ་གི་སྐབས་སུ་བབས་པའི་ནི་ད་ལྟ་དེ་བུད་མེད་ཚོགས་པ་ལགས་བྱས། ཆོས་ཕྱོགས་ཀོང་ཀྲོའུ་བྱས། གངས་ལྗོངས་ཆོས་ལྡན་གླིང་གཡུ་འབྲུག་ལགས་ཁོང་རང་ཚོ་སྐབས་སུ་ང་ཚོ་མཉམ་དུ་ལས་ཀ་བྱས་པ་རེད། དངོས་གནས་ཁོ་རང་ལས་ཀ་ཁོ་རང་ཚོ་མཉམ་དུ་ལ་ང་ཚོ་ཚིག་གཅིག་དང་གདོང་པ་ནག་པོ་ཆེ་བསྟན་དགོས་མ་ཁེལ་ནས། ང་ཚོ་ཇུ་ལེ་ཚང་མ་དངོས་གནས་ཧ་སང་ཡང་གི་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ནི་ང་ཚོ་གི་ལས་འགུལ་ག་འདྲས་ཤིག་སྤེལ་དགོས་མེད་ཁྱེད་རང་ཚང་མས་མཁྱེན་གསལ་རེད། ངོ་དེབ་ནང་ལ་རྟག་པར་ཞིག་ཡོད་པ་འདྲ་ཞིག་རེད། རང་ཚོགས་པ་ཚང་ང་ཚོ་གཅིག་པོ་མ་རེད། ད་ཚོགས་པ་ཚང་མ་དེ་ང་ཚོ་གི་ད་ལས་བསྡོམས་སྙིང་བསྡུས་འདྲ་བོ་དེ་ཡིན་རེད་བ། ད་ཅིག་ཞིག་ན་ང་ཚོ་ཐའེ་ཝན་དང་ཡུ་རོབ་དེ་གཉིས་ལ་ཕེབས་ཐུབ་ཀྱི་ཡོད་མེད་ཧ་མ་སོང་། ང་ཚོ་ཐབས་ཤེས་གཏང་གི་ཡོད། དེ་འདྲས་བྱས་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་དགེ་ལྡན་ལྷན་ཚོགས། ནོར་ཐ་མེ་རི་ཀ་དགེ་ལྡན་ལྷན་ཚོགས་ཤིག་ཚོགས་ཀྱི་ཡོད། ཨ་ནི་དེ་ཚོགས་ཚར་སྤྱི་བཏང་བྱས་ནས་ང་ཚོ་དེ་རིང་ནས་བྱས་ནས་ང་ཚོ་ཇུ་ལེ་6་དེ་ཚར་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་ད་ལྟ་ཇུ་ལེ་གསར་པ་ལངས་མཁན་ཡོད་ན་དེ་རིང་ཉིན་མོ་དེ་ལ་སྐུ་མཁྱེན་ལངས་ཡོད་རོགས་གྱིས། ང་ཚོ་འོས་བསྡུ་བྱེད་ཀྱི་ཡོད། ཨ་ནི་དེ་ཡང་མཉམ་དུ་དེ་འོས་བསྡུ་གསར་པ་སླེབས་སོང་ཚང་མ་ང་ཚོ་དགེ་ལྡན་ལྷན་ཚོགས་ལ་མཉམ་དུ་ཁྲིད་དགོས། ཉམས་མྱོང་བསག་ཡ་ཆེད་དུ་དགེ་ལྡན་ལྷན་ཚོགས་ལ་ཚར་བ་དང་ང་ཚོ་ཕར་རྩིས་སྤྲད་རྩིས་ལེན་པའི་དེ་འདྲའི་འཆར་གཞི་ཞིག་ཡོད། ད་དུང་ཕྱི་ཟླ་11་པའི་ཏ་རིག་23 24 25་བར་དུ་ཡོད་རེད། ཁྱེད་རང་ཚོ་གིས་ང་ཚོ་ས་གནས་གཞོན་ནུ་ཇུ་ལེ་ལངས་མཁན་ཡོད་ན་ཕར་ལངས་རོགས་གྱིས་ལབ་ཡ་དང་། ང་ཚོ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་ལ་རེ་འབོད་ཅིག་ཞུ་བཞག་ཡོད། ད་ལྟ་ལྷག་དཀར་དང་དེ་ཚོ་ལ་རེ་བ་བྱས་ནས་ང་ཚོ་རྩིས་སྤྲད་ས་ཡག་པོ་ཞིག་ཡག་པོ་མ་རེད། ད་ནི་ད་བོད་རྩ་དོན་ཆེད་ལ་དངོས་གནས་ཁོ་རྩ་དོན་ཁོ་ན་བསམ་ནས་ཕྱག་ལས་གནང་མཁན་དང་གཞོན་ནུ་ལྷན་ཚོགས་སྒྲིག་གཞི་ད་རང་སྒོ་ལ་ཕྱག་ལས་གནང་ཐུབ་མཁན་ཞིག་ང་ཚོ་གི་རྩིས་སྤྲད་ཡག་གི་འཆར་གཞི་དང་རབ་དང་རིམ་པ་དེ་འདྲ་ཞིག་བྱེད་བསྡད་ཀྱི་ཡོད། ང་ཚོ་ད་དུང་ཟླ་བ་གཉིས་ཤིག་ཕར་འགྱངས་ཡོད་ཞུ་ཡ་ཡིན། དེ་ང་ཚོ་གི་ད་ལས་བསྡོམས་སྙིང་བསྡུས་འདྲ་བོ་དེ་དེ་ཡིན་ཞུ་ཡ་ཡིན་ར། གཞོན་ནུ་གི་Founding Day་གི་ཨི་ཝེན་ཊི་དེ་ལ་ང་ལ་ཨིན་ཝི་ཊེ་ཤན་དེ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ད་འདི་ཊརམ་འདི་ཚོགས་གཙོ་པི་རེ་སི་ཌེན་ཊི་ཚོགས་གཙོ་སོ་རི་ལགས། ཚོགས་གཞོན་ཉི་མ་ལགས་དང་ཨ་ནི་སྒྲོལ་མ་ལགས། དཔའ་བོ་ལགས། of course ཨ་ནི་རྒྱུན་ལས་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ན་འདི་ཊརམ་ནང་ལོགས་ལ་ཁོ་རང་ཚོ་རྒྱུན་ལས་དྲུག་ཡོད་རེད། མ་གཞི་ཕྱག་ལས་འདི་ཟེར་ན་དངོས་གནས་དྲང་གནས་མི་མང་ང་གིས་ཕྱག་ལས་གནང་བ་གི་ནང་བཞིན་ཨིམ་པེག་ཊི་ཡོད་བྱུང་བ་རེད། ཨ་ནི་ཁོ་རང་ཚོ་of course འདི་དང་བླངས་ཀྱི་ཕྱག་ལས་གནང་གི་ཡོད་རེད། སོ་སོ་སེམས་ཤུགས་ཡོད་པའི་གི་you know ཕྱག་ལས་གནང་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་ཀོ་མིའུ་ནི་ཊི་དང་ང་རང་Parkdale High Park གི་MPP་དང་ཨོན་ཊེ་རི་ཡོ་གྲོས་ཚོགས་ཀྱི་ཚོགས་གཞོན་on behalf སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དེ་རིང་གི་ཨི་ཝེན་ཊི་འདི་Founding Day་འདི་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་ཟེར་ན་བསམ་བློ་ཅིག་བཏང་ན་53 years, almost as long as ང་ཚོ་Tibet has been occupied by China. So འདི་འདྲ་ཅིག་བསམ་བློ་བཏང་ན་གཞོན་ནུ་འཛམ་བུ་གླིང་གང་ས་including in Toronto བོད་ཀྱི་ཀོ་ཛི་ལ་ག་དུས་མ་བརྗེད་པ། མ་བརྗེད་པ་མ་ཚད་ནི་every time ཞུ་བོད་ཀྱི་ཀོ་ཛི་དེ་ཨ་ལའིབ་བཞག་དང་བོད་ཀྱི་ཀོ་ཛི་གི་ཆེད་དུ་ཕྱག་ལས་གནང་བ་དེ་continuous 53 years བྱུང་རེད། ཚོགས་པ་འདྲ་མི་འདྲ་you know ཚོགས་ཀྱི་རེད། ཚོགས་པ་མང་པོ་dissolve ཆགས་ཀྱི་རེད། 53 years ནི་རེ་ཀོཌ་དངོས་གནས་དྲང་གནས་ཧ་ལམ་like མང་པོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། So ད་ལྟ་བར་དུ་གཞོན་ནུ་ཨོར་ག་ནའི་ཟེ་ཤན་ལོ་53་སླེབས་ཐུབ་པ་འདི་so so important. འདི་ང་ཚོ་ཚང་མ་དངོས་གནས་དྲང་གནས་རེ་ཀོག་ནའིཛ་བྱེད་དགོས་རེད། འདི་གཅིག་པུ་མིན་པ། ད་ཚོགས་པ་གི་མཚན་རང་ནས་ཧ་གོ་གི་རེད། གཞོན་ནུ། ང་ཚོ་གཞོན་པ་གི་ཚོགས་པ། ད་obviously གཞོན་པ་གི་ཚོགས་པ་ལབ་ཀྱི་རེད། Everybody is welcome. འདི་ཨེཇ་གི་མ་རེད། མ་གཞི་འདི་founding idea ག་རེ་རེད་ཟེར་ན། ང་ཚོ་Tibetan youth ལ་ཚོགས་པ་ཅིག་སི་པེ་སི་སྤྲད་པ། ང་ཚོ་གི་international movement ག་བ་འཛམ་བུ་གླིང་ཚང་མ་ལྟ་ན་མུ་ཝི་མེན་ཊི་མང་ཆེ་ལ་མདུན་ལ་ཐོན་ནས་ལིཌ་བྱས་དེ་ཚོ་ཚང་མ་གཞོན་སྐྱེས་ཁོ་རང་ཚོ་གནང་གི་ཡོད་རེད་པ། དེ་བྱས་ནས་གཞོན་ནུ་ནང་བཞིན་ཚོགས་པ་གཅིག་ང་ཚོ་གི་Tibetan Freedom Movement ལ་ཡོད་པ་དེ་ཧང་སང་གལ་ཆེན་པོ་རེད། དེ་ད་ལྟ་བར་དུ་Tibetan youth རྒྱ་གར་བལ་ཡུལ་ད་འཛམ་བུ་གླིང་གང་ས་including in Toronto དང་Canada ནང་ལོགས་ལ་དེ་གཞོན་ནུ་དང་the young people གི་ལིཌ་བྱེད་ཐུབ་པ་གི་organization དེ་extremely important ང་རང་ཐོག་ནས་ ང་རང་གིས་དེ་འདུག་བསམ་བློ་གཏོང་ཐོག་ནས་རེ་ཀོག་ནའི་ཛི་བྱེད་དུས་སྒང་ལ་དེའི་ཨིམ་པེཀ་དེ་ fully years, years down the road དེ་ང་ཚོ་ཕིལ་བྱེད་ཀྱི་རེད། So thank you so much. དངོས་གནས་དེ་ཚང་མ་གིས་གནང་བ། ད་ལཱ་སི་དེ་ལ་ད་ང་རང་ཐོག་ནས་ཐུགས་རྗེ་གནང་ཞུ་ཡ། ང་ཚོ་ལོ་ད་དེ་ཊརམ་དེ་ཀམ་པི་ལིཊ་གནང་ཡ་གི་རྒྱུ་ལས་ཁོ་རང་ཚོ། ཨ་ནི་ད་ང་ཚོ་མེ་ར་ཐོན་ར་ནར་སི་ཁོ་རང་ཚོ་མགྱོགས་པོ་ཕེབས་ཀྱི་ཡོད་ར། ཨ་ནི་ཁོ་རང་ཚོ་ལ་སར་ཊི་ཕི་ཀེ་ཊི་ཁ་ཤས་ཅིག་ཞུ་བྱ་ཡིན་ད་ལ། མ་གཞི་དེ་རིང་ང་ཚོ་དེ་ཡོད་པའི་རྒྱུན་ལས་ཚོ་ཁོ་རང་ཚོ་ཚང་མ་ལ་ང་སར་ཊི་ཕི་ཀེ་ཊི་ཅིག་ཕུལ་ཡ་ཡིན། བསྟན་འཛིན་ཤེས་རབ་ལགས། ཨ་ནི། བསྟན་འཛིན། ཨོ། ཨོ་ཁེ། བསྟན་འཛིན་ཤེས་རབ་ལགས། འོ་ན་ང་ཚོའི་རྒྱུན་ལས་དབང་ལྡན་ལགས་ཡོད་རེད། དེ་དབང་ལྡན་ལགས་དེ་ཨ་ནི་ཚོགས་གཙོ་ལ་ཚེ་དབང་ལྡན་ལགས། ལགས་སོ། ཐུགས་རྗེ་གནང་། ཀུན་དགའ་རིམ་པས་བསྟེན་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ད་ད་ལྟ་ང་ཚོ་བསོད་ནམས་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་བསོད་ནམས་རྣམ་རྒྱལ་གྱིས་བཀའ་མོལ་བྱས་ན་གལ་སྲིད། ཐུགས་རྗེ་གནང་ཉི་མ་ལགས། དབུ་བཙུགས་ནས་ལོ་ངོ་53་ཧྲིལ་པོ་འཁོར་བའི་གི་ཨ་ནི་དེ་རིང་ཊོ་རོན་ཊོ་ས་གནས་ལ་སྲུང་བརྩི་ཞུ་གི་ཡོད་པའི་གི་ཉིན་མོ་དེ་ལ་ཡ་སྐུ་མགྲོན་གཙོ་བོ་ཨ་ནི་ཨོན་ཊི་རི་ཡོ་གི་ཨ་ནི་གྲོས་ཚོགས་འཐུས་མི་ཨ་ནི་བུ་རི་ལགས་བཀའ་པོ་ཆེ་འདུག་བྱས་ནས་ཕེབས་ཤག་ད་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་ཨ་ནི་ཆུ་བཞི་སྒང་དྲུག་མངའ་རིས་དེ་འདྲ་བྱས་ནས་སྐུ་ཚབ་ཕེབས་ཤག་ཨ་ནི་དེ་མིན་གྱི་ད་དབུས་གཙང་གི་འདུག་བྱས་ནས་ཕེབས་ཤག་ཨ་ནི་དམིགས་བསལ་གྱི་ད་དེ་ལ་ཡ་དེ་ལ་ཕྱག་ལས་གནང་མཁན་གཞོན་ནུ་ཟུར་པ་མང་པོ་ཅིག་ཕེབས་ཤག་འདི་ཚང་མ་ལ་ཡ་ཨ་ནི་ངས་ཨོན་ཊི་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡིན། བྱས་ཨ་ནི་ད་ལྟ་ད་ཁེ་ན་ཌ་ལ་ཕེབས་ནས་ཕྱག་ལས་འདི་འདྲ་ཞིག་གི་ཡག་པོ་ཅིག་གནང་ཐུབ་ཡོད་རེད། འདི་ང་ཚོ་གཟི་བརྗིད་ཅིག་རེད། ད་ནང་བཞིན་གྱི་བུ་ཁྲིད་ལགས་ཀྱི་གནས་རིམ་འདི་གྲོས་ཚོགས་འཐུས་མི་གི་ངོ་བོ་ནས་ཨ་ནི་ང་ཚོ་ཡོད་པ་ཙམ་གྱིས་ད་ལྟ་ང་ཚོ་ཕྱི་རྒྱལ་མི་སྣ་ག་འདྲས་ཅིག་ལ་ཡ་བཀའ་མོལ་ཞུས་པའི་སྐབས་སུ་ང་ཚོ་སྤོབས་པ་མཐོ་པོ་ཅིག་སླེབས་ཡག་གི་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། ཉེ་ཆར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ཨ་རི་གི་སྐུ་ཚབ་ཚོགས་འདུ་ཅིག་ཚོགས་པ་ཡིན། དེའི་སྐབས་ལ་ཡང་ང་ཚོས་ཨ་ནི་ཁོ་རང་ཚོ་མང་པོ་ཅིག་གིས་པོ་རོ་ཝིན་ཤལ་ལེ་ཝལ་ནས་ཕྱག་ལས་གནང་གི་འདུག་འདི་ང་ཚོ་པོ་རོ་ཝིན་ཤལ་ལེ་ཝལ་གྱི་ཐོག་ནས་ང་ཚོའི་བོད་མི་རང་གཅིག་གྲོས་ཚོགས་འཐུས་མི་ཡོད་ལ་དེ་ཞེ་དྲག་གི་ཁོ་ཚོ་ཧང་སང་གི་འདུག་དེ་སོང་ཙང་དེ་ནི་ང་ཚོ་སྤོབས་པ་ཆེན་པོ་ཅིག་སྐྱེས་ཡོད་པ་གཅིག་དང་། ཡག་པོ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་དུས་ནས་བུ་ཁྲིད་ལགས་འདི་འདྲ་བྱས་ནས་རྒྱབ་སྐྱོར་གནང་གི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་རིང་གི་ང་ཚོ་གཞོན་ནུ་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་རང་གིས་བཀའ་མོལ་གནང་དགོས་ཀྱི་ཡོད་རེད། ད་སོ་སོ་རང་ཉིད་ཀྱི་འདྲ་བོ་ཅིག་ཡིན་ན་གཞོན་ནུ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བརྩི་གི་ཡོད། ང་ཚོ་ཁ་ཡོད་ལག་ཡོད་ཀྱི་འདས་པའི་གི་ང་ཚོའི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ད་ལྟའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གཟེངས་སུ་ཐོན་པ་མི་ཚང་མ་ལོ་གཞོན་ནུ་ལྷན་ཚོགས་ནས་ཡང་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད། དེ་སོང་ཙང་ཚོགས་པ་འདི་དཔེ་མི་སྲིད་ཀྱི་གཟི་བརྗིད་ཅིག་རེད་འདི་ཞུ་བ་ཡིན། ཨ་ནི་ལོ་ངོ་30་ཧྲིལ་པོ་ཧྲིལ་པོ་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་ལྷག་དཀར་སྐབས་དེ་བ་མི་མང་པོ་འཛོམས་པའི་སྐབས་སུ་གཅིག་བཤད་ཡ་མི་འདུག་པས། ང་ཚོ་སེམས་འགུལ་ཐེབས་ཡ་ཅིག་བྱས་མི་འདུག་པས། ང་ཚོ་གཞོན་སྐྱེས་རྣམས་ལ་མི་སླེབས་དགོས་ཀྱི་འདུག་ཟེར་ནས་བཀའ་མོལ་བྱུང་། ཉི་མ་ལགས་ཀྱིས་ད་རྗེས་མ་གི་བདུན་ཕྲག་དེ་ལ་ཡ་ང་ལ་ཡོང་ནས་ཅིག་སོ་སོ་ཁྱེད་རང་གི་ཨ་ནི་ཡང་གངས་ཆོས་ལྡན་གླིང་གི་ཚོགས་གཙོའི་ངོ་བོ་ཐོག་ནས་ཅིག་བཤད་རོགས་གནང་། དེ་ཅིག་ང་ཏན་ཏན་ཡོང་གི་ཡིན། སེམས་འགུལ་ཅིག་བཤད་ཀྱི་ཡིན་ལབ་ཡིན། ངས་རྒྱུ་མཚན་ག་ཅིག་བཤད་ཀྱི་ཡོད་ལབ་ན། ང་དང་ང་འདྲ་བའི་ཕ་མ་ཅིག་ཡོད་རེད་བ། ད་ང་ཚོའི་ཕྲུ་གུ་དེ་ཚོ་གི་འགན་འཁྱེར་ཡག་གི་དུས་ཚོད་ཅིག་སླེབས་ཡོད། དངོས་གནས་ཀྱི་གཞོན་ནུ་ཁོང་ཚོ་རེད་རེད་བ་ད། ད་བྱས་ཙང་ང་ཡིན་ནའི་ཁོང་ཚོ་ག་ཅིག་ནས་མཉམ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། ག་ཅིག་འཛུལ་ཞུགས་གནང་ཐུབ་ཀྱི་ཡོད་མ་རེད། དེ་གས་དེ་ལ་ཡང་ཕ་མ་དེ་ཚོ་ལ་ང་ཚོས་སེམས་ཁུར་བྱས་ནས་འཛུལ་ཞུགས་གནང་དགོས་འདུག་ད་ད་ལྟ་རྣམ་པ་ཚོ་གི་ཡིན་ནའི་ད་ལྟ་རྒྱུན་ལས་དྲུག་ཡོད་རེད། དེ་སྔོན་ལ་རྒྱུན་ལས་མང་པོ་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་གི་སྐུ་ངལ་མ་འཛེམས་ནས་ཕྱག་ལས་གནང་པའི་རྐྱེན་གྱིས་ད་ལྟ་གཞོན་ནུ་ལབ་ཡ་དེ་གནས་བསྡད་ཡོད། དེ་མི་རེ་གཉིས་དེ་མེད་པ་ཡིན་ན་གཞོན་ནུ་འཐོར་ཚར་རེད། དེ་སོང་ཙང་འདི་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོ་SFT་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་རེད་དེ། ང་ཚོ་ཁ་ཡོད་ལག་ཡོད་དྲང་པོ་བཤད་འོ་ད་ལྟ་ཡོད་མ་རེད། ག་རེ་དེ་ཚོ་ཤེས་དགོས། སྔོན་མ་གཞོན་ནུ་ད་ལྟ་འདི་SFT་བཙུགས་དགོས་ཡ་འདི། དེ་རིང་ཁ་སང་གི་ཨ་ནི་ཡུ་ནི་ཝར་སི་ཊི་དང་ཀོ་ལེཇ་ནང་ལ་འགྲོ་མཁན་གྱི་གཞོན་སྐྱེས་ཚོ་གིས་ཕ་གིའི་ཡུ་ནི་ཝར་སི་ཊི་ནང་ལ་ཕེབས་ནས་ཕྱག་ལས་གནང་ནས་བོད་དོན་བདེན་མཐའ་གསལ་ཡ། བོད་དོན་དྲིལ་བསྒྲགས་བྱེད་ཡ། བོད་པའི་གི་སྐོར་ལ་འགྲེམས་སྤེལ་བྱེད་ཡ་ལས་ཀ་འདི་རེད། དེ་སོང་ཙང་འདི་དེང་སང་གནང་ཐུབ་ཀྱི་ཡོད་གནང་ཐུབ་ཀྱི་ཡོད་མ་རེད། དམིགས་ཡུལ་འདི་གཞིར་བཟུང་འགྲོ་ཐུབ་ཀྱི་ཡོད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་བསམ་ཤེས་བྱེད་དགོས་ཡ་ཅིག་རེད་ཤག་བོད་པ་ནང་ལོགས་ནས་ང་ཚོ་SFT་ནང་འཛུལ་ལབ་ནས་སྟབས་བདེ་པོ་བྱེད་ཡ་ཡོད་མ་རེད། བོད་པ་ནས་བོད་པ་ཚུར་འཛུལ་ནས་SFT་འཐེན་ལབ་དགོས་ཡ་ཡོད་མ་རེད། བོད་པས་བོད་པ་འཐེན་པ་ཡིན་ན་གཞོན་ནུ་ནང་འཐེན་དགོས་རེད། བུད་མེད་ནང་འཐེན་དགོས་རེད། ང་ཚོའི་ལས་ཀ་དེ་རེད། བྱས་ཙང་ང་རང་ཚོ་མི་གིས་ང་ཚོ་གཞོན་སྐྱེས་ཚོ་གི་གཞོན་ནུ་ནང་ལ་མ་འཛུལ་བུད་མེད་ནང་ལ་མ་འཛུལ་ན་སུས་འཛུལ་གི་རེད། འདི་འཛུལ་ཡག་གི་གནད་འགག་འདི་ང་ཚོ་ཚང་མ་ལ་འགན་ཡོད་རེད། འདི་དཔེར་ན་ང་རང་འདི་སེམས་ཚོར་བ་རྣོན་པོ་ཡོད་རེད། དེ་འདྲའི་ཅིག་གི་སྐད་ཆ་ཅིག་ང་ཕ་མ་ངའི་གི་རྒན་རབས་ངའི་གི་ལོ་ཚོད་སླེབས་མཁན་གྱི་ཕ་མ་ཚོ་ལ་བཤད་ནས་སྤུ་གུ་ཚོ་ཅིག་འཛུལ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ཅིག་གི་གྲུབ་འབྲས་ཅིག་ཡོང་གི་རེད་དྲན་གྱི་འདུག་འདི་སོང་ཙང་འབད་བརྩོན་བྱས་ཡིན། དེ་འདྲ་ཅིག་གི་ཨ་ནི་ང་ཚོ་ཚང་མ་ཐུགས་སེམས་བཞེས་དགོས་འདུག་སོ་སོ་དགའ་པོ་ཉེ་པོ་ཚང་མ་ཡིན་ནའི་སྤུ་གུ་ཚོ་ག་བ་ལ་འཛུལ་ནས་ཁྱད་པར་མི་འདུག་ཡིན་ནའི་གང་ཅི་བོད་དོན་དོན་དག་ལ་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་ཉི་མ་གཅིག་ཏན་ཏན་བདེན་པ་གསལ་གྱི་རེད་དྲན་གྱི་འདུག་འདི་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། མུ་མཐུད་ནས་ཚོགས་པ་དགེ་ཚོགས་ཚང་མ་མཉམ་དུ་ང་ཚོའི་ངོས་ནས་ཧུར་ཐག་བར་ཐག་ག་རེ་ཡིན་ནའི་ཅིག་འབྲེལ་བ་ཞུ་གི་ཡིན། ཏོག་ཙམ་ཏོག་ཙམ་ང་ཚོ་ཡང་བསམ་སྦྱོར་གོ་སྦྱོར་misunderstanding་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོའི་གི་ego་དེ་ཕར་བཞག་བྱས་སྐྱིད་པོ་རང་བསམ་ན་གལ་ཆེན་པོ་རེད་ཞུ། ཐུགས་རྗེ་ཆེ་གནང་། དེ་དང་། ཨ་ནི་དེ་དང་ད་ལྟ་སྤྱིར་བཏང་ང་ཚོ་དེ་ལ་མཛད་རིམ་ནང་ལ་མེད་དེ་ཡིན་པ་ཡིན་ན་ཡང་ད་ལྟ་འདི་ལ་ཚོགས་པ་བུད་མེད་ཚོགས་པ་དང་ཆོས་བརྒྱུད་ཀུན་འགྲོ་ཁོ་རང་གཉིས་ཕེབས་ཏེ་ཡོད་རེད། གལ་སྲིད་བཀའ་མོལ་འདྲ་བོ་གནང་ཡ་ཡོད་ན་ཨ་ནི་ང་ཚོ་སྐར་མ་5་5་དེ་ཞུ་གི་ཡོད་ཞུ། འདི་ཡོད་ན། གལ་སྲིད་ཡོད་པ་ཡིན་ན། མེད་ན། གནང་རོགས་གནང་། གནང་རོགས་གནང་། ཨ་ཅག་པ་སངས་ལགས། ཅི་ལ་མ་ཤེས། ད་རིང་གཞོན་ནུ་དབུ་བརྙེས་ནས་ལོ་53་འཁོར་བའི་གི་དུས་དྲན་སྲུང་བརྩི་ཨ་ནི་བྱེད་ཐུབ་པ་བྱུང་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ང་རང་ཚོ་གཙོ་ཆེ་གལ་ཆེ་ཤོས་དེ་ང་རང་གི་ད་སྒེར་གྱི་བསམ་ཚུལ་དེ་གཅིག་ཞུ་ཡ་ཡིན་ར། ཨ་ནི་གཞོན་ནུ་ལགས་དེ་གཞོན་ནུ་དང་གཞོན་ནུ་ཚོགས་པ་དེ་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་ར་ཨ་ནི་ཚོགས་པ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་ལབ་ནས་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སྤྱི་ཚོགས་ནང་ལ་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་ཨ་ནི་གཞོན་ནུ་ཚོགས་པའི་གི་ལྟ་བ་ལངས་ཕྱོགས་ཨ་ནི་རང་བཙན་གཙང་མ་རེད། རང་བཙན་གཙང་མ་གི་ལྟ་བ་ལངས་ཕྱོགས་འཁྱེར་མཁན་དེ་ལ་ང་རང་ཚོ་གི་སྤྱི་ཚོགས་ངོས་ནས་ལྟ་སྟངས་དེ་ཏོག་ཙམ་ཞིག་འགྱུར་བ་མང་པོ་ཞིག་ཐེབས་ཡོད་རེད། སྔོན་མ་ལབ་ན་ཨ་ནི་གཞོན་ནུ་ཚོགས་པ་དང་གཞོན་ནུ་གི་ལངས་ཕྱོགས་དང་གསུམ་བཅུའི་དུས་དྲན་རེད། དེ་ག་ནང་བཞིན་བོད་ཀྱི་རྩ་དོན་ཆེད་དུ་ཨ་ནི་ཞི་བའི་གོམ་བགྲོད་བྱེད་ཡ་ཡིན་ནའི་རེད། སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན་ནའི་རེད། ཨ་ནི་རྒྱ་དམར་ལ་ཨ་ནི་གདོང་ལེན་བྱེད་ཡ་གི་ལས་འགུལ་ག་འདྲས་ཅིག་བརྩམས་པ་ཡིན་ནའི་འདི་ལ་རྗེས་སུ་ཡི་རང་བྱེད་མཁན་དང་སྤྱི་ཚོགས་ཀྱི་ལྟ་ཕྱོགས་འདི་དཔེ་མི་སྲིད་ཡག་པོ་བྱས་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་འདུག་སེ་ནས་དུས་ལ་འགྱུར་བ་འགྲོ། ད་ག་ནང་བཞིན་ང་ཚོ་བོད་ཀྱི་ཆབ་སྲིད་ལ་འགྱུར་བ་ཆེན་པོ་ཞིག་འགྲོ་ནས་ང་རང་ཚོ་གི་བོད་མི་ཚོ་མང་ཆེ་ང་རང་གི་བསམ་ཚུལ་ལ་འདི་ག་འདྲ་ཞིག་འདུག་ལབ་ན་དཔེ་gullible། ཨ་ནི་འདི་བ་དེ་ཧ་གོ་ཡ་དེ་དཔེ་མི་ངོས་འཛིན་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་བྱས་ཙང་ག་དུས་ནས་མཁན་པོ་འཇིགས་མེད་བློ་གྲོས་ཀྱིས་གསུངས་ཡོད་རེད། གཞན་སེམས་མ་དཀྲུག་རང་གི་ཨ་ནི་ག་རེ་ཟ། རང་ཚུགས་མ་ཤོར། རང་ཚུགས་མ་ཤོར་ཟེར། སོ་སོའི་ལྟ་བ་ལངས་ཕྱོགས་དེ་རང་བཙན་གཙང་མ་ཡིན་ན། དེ་འཁྱེར་ཆོག་ཡ་བོད་མི་གཅིག་གི་ཐོབ་ཐང་རེད། མི་སྒེར་གཅིག་གི་ཐོབ་ཐང་རེད། ལྟ་བ་ལངས་ཕྱོགས་དེ་འཁྱེར་བ་ཡིན་ན་མི་དེ་ནང་དེ་ར་ང་ཚོའི་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་དང་ང་ཚོ་རྒྱལ་རབས་མཁས་པ་མང་པོ་གིས་གསུངས་བསྡད་ཡོད་རེད། བོད་རང་བཙན་ལབ་འདི་ད་ལྟ་ཁ་སང་ལོ་20་30་སྔོན་ལ་ཆགས་རྒྱུ་ཅིག་མ་རེད། མི་རབས་ནས་ང་ཚོ་བོད་རང་བཙན་མེས་པོའི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དུས་ཚོད་ནས་བཟུང་ནས་ང་ཚོ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་དེ་རྒྱལ་རབས་དེ་ངོས་འཛིན་དགོས་རེད། རྒྱལ་རབས་དེ་ལ་གུས་ཞབས་བྱེད་དགོས་རེད། ང་ཚོའི་རྒྱལ་རབས་ཀྱི་ནང་ལོགས་ལ་སྔོན་མ་བོད་དེ་རང་དབང་རང་བཙན་ཡིན་པའི་གི་རྒྱལ་ཁབ་ཡིན་པ་དེ་སོ་སོའི་གི་དང་པོ་ཉིད་ལ་བདག་པོ་མ་བརྒྱབ་ན། སོ་སོ་དང་པོ་ནས་བློས་བཏང་བཞག་ན། ང་ཚོ་རང་དབང་མེད་མདོག་མདོག་བྱས་ནས་ཕྱིས་སུ་རང་བཙན་གྱི་ལྟ་བ་འཁྱེར་བསྡད་མཁན་དེ་ཚོ་ལ་ཨ་ནི་ཡག་པོ་ཅིག་མ་བརྩིས། ལྟ་སྟངས་དེ་ཡག་པོ་ཅིག་མ་བྱས་པ་ཡིན་ན། སོ་སོ་སོའི་གི་identity་དེ་བརླག་བཅུག་གོ། ལངས་ཕྱོགས་ལངས་མཁན་དེ་ཚོ་ལ་སྡུག་ཅག་རྩ་བ་ནས་བརྩི་ཡ་ཡོད་མ་རེད། དེ་ང་རང་ཚོ་ཐབས་ཤེས་ཅིག་རེད། བོད་རང་དབང་རང་བཙན་ཐོབ་ཡ་གི་དོན་དག་ལ་བོད་ཀྱི་བདེན་མཐའ་གསལ་ཡ་གི་དོན་དག་ཐབས་ཤེས་ཅིག་རེད། ད་ཐབས་ཤེས་དེ་ག་དུས་ནས་relevant་མ་རེད། ད་རྟག་པར་ཞིག་relevant་བསྡད་ཀྱི་མ་རེད། ང་ཚོ་ཐབས་ཤེས་ལ་འགྱུར་བ་བཏང་གིན་བཏང་གིན། ང་ཚོས་ཀྱི་བོད་ཀྱི་བདེན་མཐའ་དེ་ག་འདྲ་ཞིག་གསལ་བ་འདུག་ལབ་ནས། འདི་ད་ལྟ་ངས་ཀྱི་ཡར་ལངས་ནས་ཞུ་ཡ་དེ་ཡ་ཁྱེད་རྣམ་པ་གི་བི་ཌིའོ་རྒྱབ་བྱས། དེ་ ཆུ་བཞི་སྒང་དྲུག་གི་ལྟ་བ་ལངས་ཕྱོགས་འཁྱེར་ནས་ངས་ཞུ་གི་མེད་ར། ད་རང་ང་རང་སྒེར་གཅིག་གི་ང་རང་སྤྱིར་བཏང་རང་བཙན་གྱི་ལྟ་བ་འཁྱེར་མཁན་གྱི་གང་ཟག་ཅིག་ཡིན་ར། དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀར་པོ་ནག་པོ་ལ་དེ་དབྱེ་བ་རྩ་བ་ཉིད་ནས་ཕྱེ་ཡ་མི་འདུག་གཅིག་དཀར་པོ་དཀར་རྐྱང་ཡོད་མ་རེད། གཅིག་ནག་པོ་ནག་རྐྱང་ཡོད་མ་རེད། དེ་ཙང་ང་ཚོ་gray line འདི་ཕྱེ་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། དེ་རིང་འདིར་ཡ་གཞོན་ནུ་དབུ་བརྙེས་ནས་ཨ་ནི་ལོ་ངོ་53འཁོར་བའི་གི་ཨ་ནི་དུས་དྲན་ལ་ཨ་ནི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་10པའི་གི་རྒྱུན་ལས་ཚང་མའི་ཚབ་ཞུས་ནས་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ངས་དམིགས་བསལ་ཞེ་པོ་ཞེ་པོ་ཞུ་ཡས་གང་ཡང་མེད་རོ། ཨ་ནི་ང་ཚོ་ད་གཞོན་ནུའི་གི་ཕྱག་ལས་གནང་མཁན་རྒྱུན་ལས་ཚོ་ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཧ་ལས་པའི་གི་ཨ་ནི་ང་ཚོ་མཉམ་དུ་ལ་ཕྱག་ལས་དཔེ་ཡག་པོ་གནང་ཡོད། ལོ་གཉིས་རིང་ག་ལ། ཨ་ནི་ད་དུང་ཡིན་ན་མ་འོངས་པ་ལ་རྒྱུན་ལས་རབ་དང་རིམ་པ་ཡག་པོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཨ་ནི་ངེད་ཀྱི་རྒྱུན་ལས་དགུང་ལོ་གཞོན་པ་ང་ཚོ་བུད་མེད་ནས་ཨ་ནི་ཁོ་རང་ལ་ཡང་ངེད་ཀྱི་ཨ་ནི་གཞོན་ནུ་ལ་ཡང་ཨ་ནི་ཅི་ད་ཞུ་ཡས་ཀྱི་འདི་ཁོ་རང་ལ་ད་འདི་ཕུལ་གྱི་ཡིན། ཨ་ནི་ཁོ་རང་གིས་མར་ཞུ་གི་རེད། ང་རང་ཚོ་རྒྱུན་ལས་བུ་མོ་གཞོན་པ་དེ་ཡོད། ཨ་ནི་འདི་དམིགས་བསལ་གཞོན་ནུ་ལ་ཡ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་མཚོ་མོ་ཡིན། ད་ད་ཅི་ཨ་ཅག་བུ་ཅག་ལགས་ཀྱིས་ད་མང་པོ་ད་ཡག་པོ་དཔེ་གསུངས་སོང་ར། ད་གཞོན་ནུ་གི་ལེ་ག་སི་ཅིག་ཡོད་ར། ང་ཚོ་བཙན་བྱོལ་ནང་ལ་ད་ཚོགས་པ་རྙིང་ཤོས་རེད། ཨ་ནི་འདི་དང་མཉམ་དུ་ད་ལྟ་ཡང་མུ་མཐུད་ནས་it's going strong. Especially ད་ལྟ་ང་ཚོ་དམིགས་བསལ་གཞོན་སྐྱེས་ལ་གོ་སྐབས་ཕུལ་ཡ་དེ་འདི་དཔེ་གལ་ཆེན་པོ་རེད་བ། ང་ཚོ་ད་ང་ཚོའི་འཐབ་རྩོད་འདི་ད་མི་རབས་གཅིག་གིས་སེལ་ཐུབ་ཡ་འཐབ་རྩོད་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་གཞོན་སྐྱེས་ལ་ཡིད་ཆེས་བྱས་ནས་གོ་སྐབས་བསྐྲུན་ཡ་འདི་གཞོན་ནུ་ལྷན་ཚོགས་ཀྱིས་ཧང་སང་གནང་ཡོད་རེད། ཨ་ནི་ད་འདི་ང་ཚོ་བཙན་བྱོལ་ད་ང་ཚོ་འཐབ་རྩོད་ཐོག་ནས་ང་ཚོ་གཞོན་ནུ་ལྷན་ཚོགས་བཀའ་དྲིན་ཆེན་པོ་རེད། ད་ང་རང་དམིགས་བསལ་ད་ད་ལྟ་ཊོ་རོན་ཊོ་ད་ང་མང་པོ་མ་ཞུ་ར། ཊོ་རོན་ཊོ་ལ་ང་ཚོ་ད་ཚོགས་པ་ལྔ་རྟག་པར་ལས་འགུལ་ཆབ་སྲིད་ཐོག་ལ་ག་འདྲས་ཅིག་སྤེལ་བ་ཡིན་ན་ར་ཉི་མ་རྟག་པར་ད་སོ་སོ་ལངས་ཕྱོགས་ག་རེ་ཡིན་ན་མིན་ན་ད་ང་ཚོ་གི་མེན་དམིགས་ཡུལ་འདི་ད་བོད་ཀྱི་བདེན་མཐའ་གསལ་ར། འདིའི་ཆེད་དུ་ད་སོ་སོ་ལངས་ཕྱོགས་ཀྱི་ཌི་ཕ་རེན་སི་ག་རེ་ཡོད་ན་མིན་ན་ལས་ཀ་བྱེད་ཡ་དེ་on the ground ང་ཚོ་ལས་ཀ་ཚང་མ་གཅིག་པ་བྱེད་ཡ་རེད་བ། ཨ་ནི་ད་ལངས་ཕྱོགས་དང་དེ་འདྲའི་ཐོག་ནས་ང་ཚོ་ཌི་བི་ཞན་འདི་ཚོ་like I think ང་ཚོ་ཊོ་རོན་ཊོ་ནང་ལ་ཚོགས་པ་ལྔ་ད་ལྟ་བར་དུ་ད་ང་རང་རྒྱུན་ལས་བྱས་པའི་སྐབས་ལ་ད་ཧང་སང་in a unified way ལས་འགུལ་ཧང་སང་སྤེལ་གནང་སོང་། ཨ་ནི་I think གཞོན་ནུ་ལྷན་ཚོགས་ད་དྲང་པོ་བཤད་ན་ང་ཚོ་ཊོ་རོན་ཊོ་ལ་ལྟ་ན་བོད་པའི་འཐབ་རྩོད་ཐོག་ལ་གཞོན་ནུ་ལྷན་ཚོགས་forefront རེད་རོ། ང་ཚོ་ད་སོ་ཤལ་པོ་རོ་གྷ་རམ་མང་པོ་བྱས་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་བུད་མེད་ལྷན་ཚོགས་ཡིན་ན་ལས་ཆབ་སྲིད་ཐོག་ལ་everyday activism འདི་I think གཞོན་ནུ་ལྷན་ཚོགས་ཀྱིས་ཧང་སང་གནང་གི་ཡོད་རེད། ཨ་ནི་འདི་ཐུགས་རྗེ་ཆེ། ཨ་ནི་ད་ད་གིན་ད་ང་ཚོ་གཞོན་ནུའི་སྐོར་ལ་གཞོན་ནུ་ཨིན་བོལ་མེན་འདི་ད་ང་རང་དམིགས་བསལ་གྱི་ང་རང་སྒེར་གྱི་བསམ་བློ་འདི་ང་ཚོ་ཊོ་རོན་ཊོ་ལ་གཞོན་ནུ་ཨེན་གེཇ་མེན་འདི་ཏིས་དཀའ་ངལ་རེད་ཤག་ད་འདི་ང་ཚོ་ཚོགས་པ་གཅིག་གཉིས་གཅིག་པུ་མ་རེད་ཤག་ད་ཚོགས་པ་ཚང་མ་ད་ནི་ད་ང་རང་དམིགས་བསལ་ད་ང་རང་བུད་མེད་ལྷན་ཚོགས་ནང་ལས་ཀ་བྱེད་དུས་ཡང་གཞོན་ནུ་ད་གཞོན་པ་ག་འདྲས་ཨིན་བོལ་བྱེད་དགོས་འདུག་དེ་འདྲས་བསམ་བློ་མང་པོ་འཁོར་གྱི་འདུག་ར། We're trying different things ཡིན་ན་ལ་ཏིས་དཀའ་ལས་འདུག་ད་འདི་ང་ཚོ་ཚོགས་པ་ལྔ་ཆ་ངོས་ནས་ད་ང་ཚོ་ད་ཐབས་ཤེས་འགྲོ་ག་འདྲས་འགྲོ། How do we bring young Tibetans ག་འདྲས་ཨེན་གེཇ་བྱེད་ཡ་འདི་I think ང་ཚོ་ཚང་མ་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ར། ད་ཚོགས་པ་གཅིག་གཉིས་གཅིག་པོ་མ་ཡིན་པ་བྱས་ར། ད་འདི་I think it's an ongoing conversation. ང་ཚོ་ཚང་མ་it's something that we can strive towards. ཡིན་ན་ལས་for now, I'd just like to congratulate གཞོན་ནུ་ལྷན་ཚོགས་for doing incredible work and for the important legacy in exile. ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་ཚོགས་པ་ཚང་མ་གི་རྒྱུན་ལས་ཚང་མ་ཧ་སང་ཡག་པོ་ཡོད་རེད། འདི་ནས། ཨ་ནི་བུད་མེད་ལྷན་ཚོགས་ཚོགས་གཙོ་ཕེབས་རོགས་གནང་། མཚན་སོང་དུ་མཚན། ལགས་སོ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ད་ལྟ་ང་ཚོ་ཚོགས་གཙོ། ཐུགས་རྗེ་གནང་། ད་ཐུང་ཐུང་ཞིག་ལབ་ར་ཞེ་དྲག་རིང་པོ་མེད་པ་བྱས། ཚང་མ་ཡིས་གཞོན་ནུ་སྐོར་ལ་ཞེ་པོ་བཤད་གནང་སོང་རེད། ད་ག་རེ་ག་དུས་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། ང་ཚོ་གི་དངོས་ཀྱི་ཅིག་རི་ཡ་ལི་ཊི་དེ་མ་གསུང་གནང་གསུང་གི་ཡོད་རེད། ནིའུ་ཡོག་ལ་གསུང་གནང་རེད། 2018ཡིན་བསམ་སོང་། བོ་ཊམ་ལའིན་གཞོན་ནུ་ལ་ནི་མིང་ཆེན་པོ་ཅིག་འཁྱེར་བསྡད་རེད། རྒྱུན་ལས་ད་ལྟ་ཊརམ་13འཛུལ་མཁན་སུ་གཅིག་རག་གི་མི་འདུག་སོ་གང་ཐུབ་ཐུབ་ང་ཚོ་གཞོན་སྐྱེས་འདི་ཚོ་ལ་ ག་འདྲས་བྱས་ནས་ས་དེ་གི་ཚོགས་གཙོ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་རང་རེད། ཕ་མ་གི་འགན་ཆགས་ཀྱི་ཡོད་རེད་བ། དྲ་རྒྱ་ལ་ཁ་ལག་གི་པར་འདི་ཚོ་བླུགས། རྒྱ་གར་མུ་བི་འདི་བལྟས་ཡིན་པས། ཀོ་རི་ཡན་མུ་བི་འདི་བལྟས་ཡིན་པས། སྤུ་གུ་ལ་ཅོག་སྐད་བཤད་འགྲིག་མ་རེད། བོད་པ་གི་ང་རང་ཡང་འདི་སླེབས་དུས་སྐབས་སུ་ལོ་15་16་སྐབས་སུ་སླེབས་ཞོར་གཞོན་ནུ་ལབ་ན་ཧ་གོ་མེད། ག་རེ་ག་དུས་ཤོར་བ་ཡིན་ན། ནང་གི་པ་ཕ་བྱས་ཨ་མ་ཡི་བྱས་ནས་ཧ་གོ་ཞོར། ད་ལྟ་ངའི་ནང་མི་ལྟ་བ་ཡིན་ན། ངའི་སྤུན་ཀྱག་སྤུ་གུ་དེ་ཚོ་ད་John's English High School མིན་པ་སྐོར་ལ་བོད་པ་སྤུ་གུ་དང་ཤོས་རེད། སློབ་གྲྭ་འགྲོ་མཁན། ང་རང་ཧའི་སི་ཀུལ་ལ་བོད་པ་སྤུ་གུ་འགྲོ་མཁན་དང་ཤོས་རེད། ནང་ལ་ཨ་མ་གིས་ཚིག་གཅིག་ཨིན་ཇི་སྐད་རྒྱག་བཅུག་མ་རེད། ཝ་ཊི་སི་ཨེབ་ལ་ཡིན་ནའི་མཚམས་མཚམས་ང་ཚོ་ནང་མི་སྐད་ཆ་ལ་ཨིན་ཇི་ཚིག་བརྗོད་འགྲོ་དུས་སྐབས་སུ་ཨ་མས་བཀའ་ཤག་བཏང་གི་རེད། ཕ་མ་ལ་དཔེ་རག་ལས་ཀྱི་འདུག་བོད་ལ་གནས་སྟངས་ཆ་ཆོད་དེ་ཚོ་ང་མང་ཆེ་པཱ་ལགས་ང་ལབ་ཡོད་རེད། ད་ལྟ་བར་དུ་ང་རང་ཚོ་དེ་ལ་ཡོད་མཁན་ཚོ་ད་ཡིན་པ་བྱས། དྲ་རྒྱ་ལ་ལྟ་མཁན་དེ་ཚོ་ཁྱོད་རང་ཚོ་ཅིག་གཟིགས་གནང་འདུག་ར། བོད་ལ་ཁ་སང་སྒོམ་གྱི་གནས་སྟངས་དང་བོད་ཀྱི་གནས་སྟངས་དེ་ཚོ་ཁྱོད་རང་ཚོ་སྤུ་གུ་ལ་ཤེས་ཡོད་ཤེས་མེད་འདི་ཡི་དཔེ་རག་ལས་ཀྱི་འདུག་སོ་བོ་ཊམ་ལའིན་ཞེ་དྲག་གང་ལབ་ཡ་མེད། ང་ཚོ་གཞོན་ནུ་གི་གནས་སྟངས་འདི་དཔེ་སྡུག་ཅག་ཆགས་བསྡད་ཡོད། འོ་འདི་གཅིག་ཡིན། ཨ་ནི་གཞན་པ་འདི་ལ་གཅིག་ག་རེ་ལབ་ཡིན་ལབ་ན། ང་ཚོ་ད་ད་ལྟའི་ཚོགས་གཞོན་ཉི་མ་ལགས་གསུངས་པ་ནང་བཞིན་རང་རེད། ཊརམ་11་བར་དུ་ང་ཚོ་ཡོད་རེད་ད། སྤྱི་ཟླ་4་པ་ལ་ང་ཚོ་གི་ཀའུན་སིལ་ཆེན་པོ་ཅིག་བྱེད་དགོས། བྱེད་དགོས་རྒྱུ་མཚན་ག་རེ་ལབ་ན་དགེ་ལྡན་ལྷན་ཚོགས་ཚུགས་དགོས། དགེ་ལྡན་ལྷན་ཚོགས་དེ་སྤྱི་ཟླ་11་གི་ཏ་རིག་23། གཟའ་ཕུར་བུ། ཚེས་4། 25། 26་རེད། ཨ་རི་དང་དབུས་ནས་སླེབས་དུས་སྐབས་སུ་ང་ཚོ་ལ་དངུལ་དགོས་འདུག་ལབ་ནས་འོ་འདི་བྱས་ནས་ང་ཚོ་ཀའུན་སིལ་དེ་ཚུགས་དགོས་རེད། འདི་ནང་བཞིན་ང་ཚོ་གི་ད་ལས་འགུལ་མང་པོ་ཞེ་པོ་ཅིག་ཡོད་རེད། ལས་འགུལ་མང་པོ་ཞེ་པོ་ཅིག་ངོམ་སོ་གང་ཡང་རྒྱག་གི་མེད། ངས་ལོས་དེ་ཚོ་ལ་འདི་རང་ལབ་ཀྱི་ཡོད། Past is done. བྱས་བཞག་ཆོག་ལ་ངོམ་སོ་སྟོན་དགོས་མ་རེད་ལབ་ཀྱི་ཡོད། But what we can do in the future, we have to discuss on this. འདི་ལ་དོ་སྣང་སྤྲད་དགོས་འདུག་ལབ་ཀྱི་ཡོད། རྒྱབ་ལ་ངས་འདི་བྱས་ཤག་ཕ་གི་བྱས་ཤག That's done. ད་མ་འོངས་པ་ཕིའུ་ཅར་ལ་ང་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད། འདི་ལ་དམིགས་ཡུལ་འདི་ལྟ་དགོས་འདུག་ལབ་ཀྱི་ཡོད། འདི་ཞུ་ནས་གཞོན་ནུ་གི་རྒྱུན་ལས་གསར་པ་ཡང་ག་ཇེ་ནེ་རེ་ཤན་ག་འདྲ་ཞིག་ནས་མོ་ཊི་ཝེ་ཊི་བྱེད་དགོས་འདུག་ད་ལྟ་ཚོགས་མོ་ལགས་གསུངས་པ་ནང་བཞིན་རང་རེད། ཨ་ནི་ད་ལྟ་འདོད་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་མོ་རང་ཡང་ས་གནས་གཞོན་ནུ་གི་ཝའི་སི་པི་རེ་སི་ཌེན་ཊི་རེད། སྔོན་མ་ངས་ཧ་གོ་གི་འོང་དུས་སྐབས་སུ་ང་གཞོན་ནུ་མེད་དུས་སྐབས་སུ་བྱམས་པ་ལགས་དང་ཁོ་རང་ཚོ་ཡོད་དུས་སྐབས་སུ་དཀའ་ལས་ཞེ་པོ་རྒྱག་ཡོད་རེད། རྒྱུན་ལས་གཉིས་མ་ཞིག་ཡོད་མ་རེད། མིང་ཆེན་པོ་ཅིག་ཡོད་དུས་སྐབས་སུ། Same with the གུ་རུ་ལགས། Same situation རེད། ང་ཚོ་ད་དུས་མི་གཅིག་གཉིས་ཀྱིས་གཟིགས་ནས་ད་ཨོ། ཁ་རི་ཁ་ཐུག་ཤོད་པ་ན་SFT་གནས་སྟངས་འདྲ་བོ་ཆགས་ན་དཔེ་ངོ་ཚ་བོ་ཆགས་ཀྱི་འདུག་ལབ་ནས་མི་འདའ། ཊོ་རོན་ཊོ་ལ་15000་ཙམ་ཡོད་ལབ་པ་རེད་ད་བོད་པ། ག་རེ་བྱེད་དགོས་རེད་ད། རྒྱ་མི་ལ་དགོས་ཡོད་ཅེས་དེ་ང་ཚོ་རང་གིས་བཟོ་གི་འདུག་མིག་ལྟ་བ་ནི་བློ་ཕམ་སྐད་ཆ་ར་བསམ་བློ་བཏང་བ་ན། ཨེ་ནི་ཝེ་ད་ཞེ་དྲག་ཁས་ལབ་ཀྱི་མེད། ཨ་ནི་ད་སྡུག་པ་འདི་ལ་ད་རིང་ང་ཚོ་ཊརམ་འདི་ལ་གཅིག་ག་རེ་ཡག་པོ་བྱེད་ཐུབ་པ་མ་རེད་ལབ་དུས་སྐབས་སུ་ར། དགོངས་དག་ད་ངས་མང་པོ་བཤད་ཤེས་སོང་། ང་ཚོ་ཚོགས་གཞོན་ཉི་མ་ལགས་ང་ལ་མང་པོ་ལབ་སོང་། གང་བྱུང་མང་བྱུང་མ་ལབ་ལབ་སོང་མི་འདུག་མཚམས་མཚམས་ཡང་ང་ཚོ་གི་དངོས་ཀྱི་གནས་ཚུལ་འདི་རི་ཡ་ལི་ཊི་འདི་མ་ལབ་ན་ཕེན་ཊ་སི་ལ་བསྡད་ན་ཡོང་གི་མ་རེད། མ་རེད། Life is not all about rainbow and sunshine. འདི་ཚོ་ཌའི་ལོག་འདི་ཚོ་གོ་ན་ཡིན། ཁ་རི་ཁ་ཐུག་གནས་ཚུལ་ར། སོ། ང་ཚོ་ད་ལོ་འདི་ཊརམ་གཉིས་པ་ལ་ད་ང་ཚོ་ལས་འགུལ་ཤུགས་ཆེ་ཤོས་ཅིག་ག་རེ་བྱེད་ཐུབ་ཡོད་མ་ལབ་ན་འདི་བློ་ཕམ་འདི་ད་དུང་འདུག་ང་ལ། ག་རེ་བློ་ཕམ་འདུག་ལབ་ན་བཤད་སྒྲུབ་ལགས་པིས་ལ་མེ་ར་ཐོན་བྱེད་མཁན་གྱི་ཁོ་རང་ཕོ་གསར་དེ་དང་དཔའ་བོ་ཁོ་རང་ཚོ་གོམ་བགྲོད་འགྲོ་གི་ལབ། དེ་ནས་རྒྱ་མི་གཞུང་ཚབ་ནས་བྱས་ནས་ཨ་རི་གི་ཡུ་ནའི་ཊེཌ་ནེ་ཤན་དང་ཨེམ་བྷ་སི་བར་དུ་འགྲོ་གི་ལབ། ང་ཚོ་གི་འཇོན་ཡོད་མ་རེད། ག་རེ་ག་དུ་ཤོད་པ་ན་བི་ཟ་རག་ཡོད་མ་རེད། ལོ་གཉིས་ཊ་རའི་བྱས་རག་ཡོད་མ་རེད། ད་འདི་ཏོག་ཙམ་བློ་ཕམ་ཅིག་བྱུང་བྱེད་ཐུབ་མ་སོང་ན། གཞན་པ་གལ་དགོས་ཅིག་ཨེ་འདྲའི་རི་གྷི་རེཊ་མེད་བསམ་གི་འདུག་དངུལ་བཟོ་ཐུབ་ཡ་དང་དངུལ་བཟོ་མ་ཐུབ་ཡ་གི་ལས་འགན་ཤུགས་ཆེན་པོ་རེད་བསམ་གི་མི་འདུག་ག་རེ་ག་དུ་ཤོད་པ་ན་ད་ལྟ་ཊརམ་འདི་ང་ཚོ་12་རེད། ཊརམ་10་པ་གི་སྐབས་སུ་དངུལ་འདི་ག་རེ་ཡོད་རེད། ང་ཚོ་དངུལ་ལག་པ་ཧོར་ཐུབ་ཡོད་མ་རེད། འདི་བེང་ལ་ད་དུང་གཙང་མ་གཙང་རྐྱང་ཡོད་རེད། ཊརམ་10་པ་གི་ཕྱིན་ངག་དབང་ལགས་ཁོ་རང་ཚོ་གི་ཚ་གསར་པ་རྗེས་ལ་དངུལ་ཅིག་ཡོད་ར་གཞོན་ནུ་ལ་ཞེ་དྲག་གང་ཡང་ཡོད་མ་རེད། ཁ་རི་ཁ་ཐུག་བཤད་པ་ན་4300་ག་ཚོད་མ་ཞིག་ཡོད་མ་རེད། འདི་དེ་ད་དུང་ང་ཚོ་ལག་པ་ཐུག་ཡོད་མ་རེད། ཊརམ་11་ལ་ལག་པ་ཐུག་ཡོད་མ་རེད། ཊརམ་12་ལ་ལག་པ་ཐུག་མ་རེད། ཊརམ་11་ལ་ང་དང་ཏཱ་ར་སྒྲོལ་མ་རེད། ང་ཚོ་ང་རང་ཚོ་པ་ཀུ་ནི་དངུལ་བཏང་ནས་འགྲོ་སོང་བཏང་ནས་བྱེད་དགོས་རེད། ཊརམ་11་ལོ་གཉིས་ཕྱིར་ཏཱ་ར་སྒྲོལ་མ་ང་ཚོ་གཉིས་མོ་རང་བསྡད་འདུག་ཨ། ཊརམ་12་དེ་འདྲ་དཔའ་བོ་ཉི་མ་ང་ཚོ་བཤད་སྒྲུབ་ང་ཚོ་ང་རང་ཚོ་པ་ཀུ་ནི་དངུལ་བཏང་དངུལ་བཏང་ནས་ཕྱིན་སླེབས་དེར། སོ་གནས་སྟངས་ཡིན་དེར། དངུལ་གྱི་ད་སེམས་ཁྲལ་ཅི་ཡང་མི་འདུག་དངོས་གནས་ལའོ། ངས་རྟག་པར་ལབ་ཀྱི་ཡོད་སུ་ཡིན་ན་མ་ནི། Money comes and goes. It's more about what we can do in the future. འདི་རེད་ད། གོང་དུ་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། ཨ་ནི། གཞན་པ་གས་དྲན་པ་བརྗེད་སོང་། ཨི་མོ་ཤན་ཚ་དྲགས་ནས་བསམ་སོང་། སུ་ན་འདྲ། ཡིན་ནས། རྩིས་དེ་དངུལ་དེ་རྩིས་སྤྲད་ཡོད་མ་རེད་ད་ཞིག་ད་རྩིས་དེ་ག་རེ་ལབ་ན་ད་ལྟ་ང་ཚོ་གི་རྩིས་དེ་ང་ཚོ་གི་ད་ཨོ་བི་སི་ལི་ཊརམ་11་ལ་སླེབས་དུས་སྐབས་སུ་ང་ཚོ་གི་རྐང་བཙུགས་ནི་ང་ཚོ་མིང་ལ་གླེང་གི་ཁོ་ར་མེད་ལར། འོང་དུ་དུས་སྐབས་སུ་ད་ཅིག་ཡོད་ར་གླེང་ཡོད་མ་རེད། ཁོ་རང་ཚོ་ལ་རྒྱུན་ལས་རྙིང་པ་ཊརམ་10་པ་རྒྱུན་ལས་རྙིང་པ་རང་བསྡད་རོགས་བྱེད་ད་བསྡད་རོགས་བྱེད་ད་ལབ་ནི་ཁོ་རང་ཚོ་སྙིང་རྗེ་བུ་མོ་གཉིས་སལ་ཏིན་དང་པད་མ་ཡིན་བསམ་ཁོ་ཚོ་གཉིས་བསྡད་རེད། ད་ཊརམ་12་ང་ཚོ་དེ་ཊརམ་12་འཛུལ་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་ཡོང་གི་མི་འདུག་ཡོང་གི་མི་འདུག་ལབ་ནས་སྙིང་རྗེ་ཁོ་རང་ཚོ་གི་སེམས་འཚབ་ཚ་མང་པོ་ལབ་བྱེད་དུས་ཨ་ནི་ང་ཚོ་ཡི་ད་ཅིག་འགྲིག་གི་མི་འདུག་ལབ་ནས་ཨ་ནི་ང་ཚོ་གི་ཨོ་ཁེ་ང་ཚོ་མིང་ལ་བཟོ་དགོས་ལབ་ནས་ཨ་ནི་དབང་ལྡན་དང་བཤད་སྒྲུབ་ཀྱི་མིང་ལ་ང་ཚོ་ཨེ་ཀའུན་ཊི་བཟོས་ཤག་མིང་དེ་བརྗེ་བོ་ལོག་རེད། But still, if you look at it, ཊརམ་12་ནས་བྱས་ནས་ང་ཚོའི་དངུལ་དེ་ལག་པ་ཁོར་ཐོན་ཡོད་རེད། འོ་འདིར། གཞན་པ་གལ་ཡོད་ན་ཡང་དྲི་བ་འདི་འདྲ་གལ་ཡོད་ན། ཨོ་ཁེ། གཅིག་པ་གི་12་ལ་ཚང་མ་རྩིས་སྤྲད་རེད། ཚང་མ་ཅ་ལག་གང་གཞོན་ནུ་གི་ཅ་ལག་ག་རེ་ཡོད་ན་ཚང་མ་རྩིས་སྤྲད་རེད། དེ་དུས་ལ་སྐབས་དེ་དུས་ལ་ང་ཚོ་ད་ཅ་ལག་ཙག་གི་ཙིག་གི་དེ་ཆེ་བ། དངུལ་སྒོར་མོ་4000་དང་རྫ་ས་ཞིག་འདུག་དེ་ང་ཚོ་བཤད་སྒྲུབ་ལགས་དང་དབང་ལྡན་ལགས་ཀྱི་མིང་ཐོག་འོག་ནས་ཨེ་ཀའུན་ཊི་བཟོས་ནས་ང་ཚོ་བེང་ནང་བླུགས་བཞག་ཡོད་རེད། ད་ལྟ་དེ་ང་ཚོ་བེད་སྤྱོད་ཕྱི་ནས་བཏང་ཡོད་མ་རེད། ད་ལྟ་4000་དང་རྫ་ས་ཡོད་རེད། ད་ཡིན་ན་ཡང་ཁྱེད་རང་ཚོ་ལས་འགུལ་ཞེ་པོ་མང་པོ་ཞིག་སྤེལ་སོང་། དངུལ་འགྲོ་སོང་མ་བཏང་ནས་ག་འདྲས་ཟེར་big question སླེབས་སྲིད་ཀྱི་རེད་བ། འོ་འདི་ང་ཚོ་མི་ཁ་ཤས་ཀྱིས་སྒོར་མོ་100་ཞལ་འདེབས་རྒྱག་ཡ་ན་500་འདྲ་བོ་ཞལ་འདེབས་རྒྱག་ཡ་འདྲ་བོ་དང་། ཨ་ནི་ད་ཡང་ནི་འགྲོ་ཡ་གི་བྷ་སི་འདྲ་བོ་དང་མོ་ཊ་ནང་སྣུམ་ཁོང་དང་བཤད་སྒྲུབ་ལགས་དང་སྣུམ་འཁོར་ཡོད་མ་རེད། ཁོ་རང་ཚོ་སྒེར་གྱི་བཏང་འགྲོ་གི་རེད། ད་ཡང་ནི་གཅིག་ཁོ་སྐད་འབོད་དང་དེ་འདྲས་འགྲོ་རེད། ང་རེ་སུ་ང་རེ་སུ་བ་གོ་འདི་ལ་པེ་ཤ་བཏང་། ད་ཁ་ལག་ཟ་ན་གཞོན་ནུ་ལ་ང་རེ་སུ་ནམ་མོ་ཁ་ལག་ཅིག་ཟ་ན་གཞོན་ནུ་ལ་བིལ་ཡོད་མ་རེད། ད་གཞོན་ནུ་ངོས་ནས་བིལ་ད་ཞེ་པོ་མང་པོ་ཞིག་དེ་བྱས་མ་བཏང་གི་ཁོ་ར་ཡོད་མ། ང་རེ་སུ་ནང་ཁུལ་བཏང་མང་ཆེ་བ་བསམ་ཡས་ལགས་ཀྱིས་དུས་ཕྱིན་ནས་ང་ཚོ་ལ་གནང་གི་ཡོད་རེད། འོ་དུས་ཕྱིན་ནས་ད་ལྟ་ཡང་ང་ཚོ་གི་དཔལ་འབྱོར་འདུ་འགོད་ཅིག་བྱེད་ཀྱི་ཡོད་རེད། དེ་ང་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། ང་ཚོ་དངུལ་ཨ་མ་དེ་བཞག་ཐུབ་ན་མ་འོངས་པ་རྒྱུན་ལས་སླེབས་མཁན་ཅིག་ལ་བྱུང་ན་འགྲིག་གི་འདུག་ང་རེ་རང་ཚོ་རྒྱུན་ལས་ཀྱི་དཀའ་ལས་ཤིག་རྒྱག་ནས་ད་ལྟ་དགེ་འདུན་ལྷན་ཚོགས་དང་དེ་འདྲའི་འགྲོ་སོང་ཞིག་ཕན་ཌི་རེ་ཛི་ཅིག་བྱས། ང་ཚོ་ཚར་ཡོང་ཚར་འགྲོ་གི་རེད། ཡིན་ན་ཕན་ཌི་རེ་ཛི་བྱས་དགེ་འདུན་ལྷན་ཚོགས་ཚར་ཚང་མ་བྱས་ན་དངུལ་ལྷག་མ་དེ་ད་ལྟ་དངུལ་གང་ཡོད་པ་གི་ཨེ་ཀའུན་ཊི་ནང་ཡོད་རྒྱུ་དེ་ནང་ལ་ཕར་བླུགས། ཨ་ནི་རྒྱུན་ལས་གསར་པ་ལ་ཚང་མ་གཙང་མ་གཙང་རྐྱང་ཞིག་སྤྲད་པ་ཡིན་ན་མ་འོངས་པ་རྒྱུན་ལས་སླེབས་མཁན་དེ་ཚོ་ལ་ལས་ཀ་བྱེད་དུས་ལ་དངུལ་མེད་ན་ལས་ཀ་བྱེད་ཡ་མི་འདུག་ཨ། ད་ལྟ་ང་ཚོ་རྒྱུན་ལས་ཚང་མ་སོ་སོ་བསམ་ཤེས་བྱས་ནས་ཅིག་བཏང་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཤིག་ང་ཚོ་སྒོར་མོ་100་500་དང་འདི་ཤེས་པ་དང་ཞིག་དུས་བྱས་ནས་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། དེ་གཙང་མ་གཙང་རྐྱང་ཡིན། ང་ཚོ་ཕན་ཌི་རེ་ཛི་བྱས་ཚར་དུས་དགེ་འདུན་ལྷན་ཚོགས་ཚར་ཚར་དུས་ཚིག་ག་ཚད་བྱུང་ཡོད་པ། ཕར་ག་ཚད་བཏང་ཡོད་པ། ལྷག་མ་ག་ཚད་ལྷག་ཡོད་པ། ཡང་ང་ཚོ་ཐད་གཏོང་སྒོ་ནས་ལ་གསལ་པོ་གསལ་རྐྱང་ཞིག་བྱེད་ཀྱི་ཡོད། འོ་འདི་ཁྱེད་རང་ཚོ་གསལ་པོ་ཆགས་པས། ད་ལྟ་ངས་གང་ཡིན་ཟེར་ན་ད་ལྟ་འདི་ཚོགས་པ་སྐྱིད་སྡུག་ཚང་མ་ཡོད་ཙང་འོ་འདི་ང་ཚོ་གི་ལས་ཀ་བྱེད་དུས་རྩིས་དེ་ཧ་སང་ཡང་གི་གལ་ཆེན་པོ་རེད་བ། འོ་འདི་བྱས་ནས་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་ཡང་ང་རང་གི་འདི་སེམས་ནང་ཡོད་པ་དེ་མ་ཅིག་ཞུ་བཞག་ཡིན། ཨ་ནི་ངའི་ཐག་པ་ནས་ཅོ་དཔའ་བོ་ལགས་ཀྱིས་ནི་ང་ཚོ་དེ་རིང་མཛད་སྒོ་དང་འབྲེལ་བའི་ཐུགས་རྗེ་ཆེ་གི་བཀའ་མོལ་ཞིག་གནང་རོགས་གནང་ཞུ། གང་ལྟར་གཞོན་ནུ་ནང་ལོགས་ལ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་འཇོན་ན་མ་འཇོན་ན་སོ་སོ་ལ་འགན་ཅིག་ཡོད་རེད་བསམ་ནས་གི་ལངས་པ་ཡིན། རང་ཉིད་ངོས་ནས་གི་དངོས་གནས་དྲང་གནས་གི་ལྷག་བསམ་རྣམ་དག་གི་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་རེད་བ། དེ་ནས་ཚང་མ་ལ་བསམ་བློ་ཅིག་བཏང་ནས་གི་ལས་ཀ་བྱས་པ་ཡིན། ཡིན་ནོ་ད་ལྟའི་མི་30་བསམ་པ་30་སོ་30་ར་སྒོ་60་ཟེར་བ་ནང་བཞིན་གི་མི་སོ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 ་གི་མཐོང་ཐག་རེ་རེ་ཡོད་རེད། འདི་འདྲའི་ཙང་ང་ཚོ་གི་རིགས་ལ་ཁྱོད་རང་རྒྱུན་ལས་ལངས་ཤོག་ཟེར་གྱི་ཅིག་ཡར་ལངས་ཡ་བྱེད་བ། དེ་འདྲའི་ལངས་མཁན་སུ་གཅིག་བྱུང་མ་སོང་། སྐད་ཆ་དྲང་པོ་ཡོད་རེད་བ། རྒྱུ་མཚན་གང་ཡིན་ཟེར་ན། ང་རང་ར་དེ་ལྟ་ནང་པ་དེ་ཧ་གོ་གི་རེད། དཔེར་ན་ནི་2008་ལ་ནི་ཞི་རྒོལ་ཆེན་པོ་ནང་མཉམ་ཞུགས་བྱས་ནས་ལེན་རྒྱུ་ཡིན། དེ་འདྲའི་ཙང་འདི་ལས་ཚར་རེད། ཐོག་མར་བཙན་བྱོལ་ནང་ལོགས་སླེབས་རེད། གཞོན་ནུ་དང་ཧང་སང་ཡ་གི་ནི་གལ་ཆེན་པོ་དང་། གཞོན་ནུ་དེ་ནི་ག་དེ་ནི་རྒྱ་མིའི་ནང་ལ་ནི་དམར་ཤོག་གི་ནི་ག་དེ་ནི་གཞོན་ནུ་ཟེར་རེད། མིག་ནང་གི་སྦྲང་མ་དང་གཅིག་པ་རེད་ཤག་འོ་དེ་འདྲའི་ཅིག་གི་ཨ་ནི་ག་ཚོད་ན་གཞོན་ནུ་མཐོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ཀྲོ་རོ་ཀྲོ་ལ་སླེབས་ཚར་རྒྱ་ལ་ཨ་ནི་ཀྲོ་རོ་ཀྲོ་གི་གཞོན་ནུ་ནང་ལོགས་ལ་ཉི་མ་གཅིག་ཨ་ནི་ག་ཚོད་ས་གནས་དུ་ཏཱ་ར་སྒྲོལ་མ་གཉིས་ཀྱི་ཨ་ནི་ང་རང་ཚོ་ད་ལྟ་སྒོ་ཤེས་འགྲོ་བསྡད་ས་སློབ་གྲྭའི་གི་དགོང་དག་ལ་རེ་སྐུལ་ཟེར་ན་མི་འདུག་ཀྲོ་རོ་ཀྲོ་གི་ས་གནས་ལ་གཅིག་བཤད་པ་དེ་ཡ་ཡིག་གི་སེམས་པ་སྐྱོ་སོང་ར། ང་འདྲ་ཅིག་ཡིན་ན་སྐད་ཆ་དྲང་པོ་ཡིན། གཅིག་རང་བཙན་དང་དབུ་མའི་ལམ་ཟེར་ཡ་དེ་འདྲའི་ལྟ་གྲུབ་འདི་རྒྱ་དེ་ང་ཤེས་ཀྱི་མེད། སོ་སོ་དྲང་པོ་ཡིན་ར། གྲོང་གསེབ་པའི་གི་བུ་ཅིག་ཡིན། ཡིན་ནོ་ལ་བོད་མི་རིགས་ཀྱི་འཐབ་རྩོད་དེ་ཨ་ནི་བྱེད་དགོས་པ་དང་བོད་ཀྱི་བདེན་མཐའ་དེ་སེལ་དགོས་པ་དང་སེལ་གྱི་ཡོད་པ་གི་རེ་བ་རྒྱག་གི་ཡོད་པ་དང་སེལ་དགོས་ཡ་ཅིག་གི་འགན་ཅིག་ཡོད་པ་དེ་སོ་སོ་གི་དེ་ཧ་གོ་གི་ཡོད་ར། དེ་འདྲ་ཡིན་ཙང་ཨ་ནི་བློ་ཕམ་ར་ཅིག་བྱུང་སོང་ར། ད་ཡོང་ས་མ་རེད་དྲིས་ནས་ནི་ཁ་ཐུག་གི་རེད་ནས་དེ་ནི་ཁོ་ཚོ་སྐད་ཆ་བཤད་ས་རེད་འགྲོ་ནས་གི་ལངས་གི་ཡིན་ཟེར་གྱི་ལངས་པ་ཡིན་རེད་བ། ལངས་པའི་གི་བརྒྱུད་རིམ་ནང་ལོགས་ལ་ད་ང་ལ་ད་དྲང་པོ་བཤད་པའི་ནི་ནུས་པ་གང་ཡང་མི་འདུག་ སོ་སོ་འདྲ་བྱས་ན་སོ་སོ་འགྲོ་སྟངས་ཡག་པོ་ཞིག་ཤེས་ཀྱི་མེད། མི་གི་འགྲོ་སྟངས་ར་ཟེར་གོ་སྒྲིག་བྱེད་དགོས་ན་ད་བྱེད་ཐུབ་ཡ་ཟེར་མི་འདུག་དོ། ཡིན་ནོ་ལ་ངས་གི་ཨ་ནི་ག་ཟེར་ན་རྒྱ་ལོ་གཉིས་ཡར་ལངས་ནས་གི་ཡར་འགྲོ་དགོས་ན་ཡར་འགྲོ་དགོས་དོ། མར་འགྲོ་དགོས་ན་མར་འགྲོ་དགོས་ཟེར་ནས་གི་ཨ་ནི་ཟ་ནི་ཟི་ནོ་ར་ཁྱེད་ར་དེ་ཧ་གོ་ར་བ། དངོས་གནས་ཧང་སང་ཡ་དཀོན་མཆོག་གསུམ། ཁོ་རེ་དགོས་པའི་གི་ད་དེའི་ལོ་རྒྱུས་དེ་ཅི་བཤད་དེ་ད་སེམས་པ་སྐྱོ་ཡོད་ན་དེ་རང་རེད་ཤག་ད་དེ་ཡག་པོ་ར་དུ་མི་འདུག་ཨ། དངོས་གནས་གི་བོད་རྩ་དོན་གི་མི་རིགས་གི་ཆེད་དུ་ལ་བློས་གཏོང་དུ་ཟ་ནི་ན་ར་ཙི་ངེད་གི་ཀྲོ་རོ་ཀྲོ་ནང་ལོགས་ལ་མཐོང་མ་སོང་། སྐད་ཆ་དྲང་པོ་ཡོད་ད་ངས། རྒྱུ་དཔལ་འབྱོར་གི་ཟེར་མི་འདུག་ཚ་དཀའ་ལས་ཟེར་ཡ་མི་འདུག་མང་པོ་ཅིག་འདི་ག་ནི་ག་ཚོད་བློས་གཏོང་བྱས་ཚར་བ། ད་དེ་གི་དེའི་ཤེས་པའི་ཆེད་དེ་ག་ད་ངས་ད་ལྟ་རྗེས་ལ་ནི་ང་རང་ཚོ་ནི་ག་ཚོད་ནི་འདི་ག་མཐའ་མའི་གི་ང་ཚོ་ལ་ནི་དེ་དེ་ཡོད། ང་ཚོ་མཉམ་དུ་འཛོམས་གི་ང་དེ་དེ་ཞུ་དགོས་དྲན་དེ་དེ་ཡོད་རེད་བ། དེ་འདྲའི་ཙ་ནི་ས་ནི་ཧང་སང་ཡ་ག་ནི་ག་ཚོད་ནི་ཞུ་ན་ལ་བཀའ་དྲིན་ཆེན་པོ་དང་སེམས་ཤུགས། ཨ་ནི་ཁོ་རེ་གི་རྒྱུ་དངོས་གནས་གི་ཅིག་ལས་ཀ་འགྲོ་གི་བར་དུ་ལ་ངས་གི་འདི་འདྲ་ཅིག་ལྟ་དེ་རེད། ཁྱེད་ལས་ཀ་འགྲོ་ཡ་གི་དཔལ་འབྱོར་དེ་རྒྱ་དུ་ནང་ལ་ག་འདྲས་ན་ཙང་སྤྲད་དགོས་ན་ང་ཡང་ཅིག་སྤྲད་ཡ་ན་ཅིག་ཨ་ཡོད་ན་དྲན་གི་འདུག་སྐད་ཆ་དྲང་པོ་ཡོད་ད། ད་ཁོ་རང་གི་ནང་མི་དེ་རྒྱ་དུ་དཔལ་འབྱོར་ཡག་པོ་རེད་བ། དེ་གི་རྒྱ་ཁྱོར་མི་སྲིད་ད། ང་ཚོ་ངེད་གི་མི་ཚང་ནང་དུ་བཤད་པའི་ནང་དུ་ག་འདྲ་སློང་ཡ་གི་དུས་ཚོད་སླེབས་ཚར་ཤག་དཀོན་མཆོག་གསུམ། འདི་འདྲས་གི་འགྲོ་སོང་བཏང་སོང་རེད་བ། ང་ཚོ་ཡར་དུ་ད་ལྟ་གཙོ་ཆེ་ཉི་མས་གི་ཞུ་བ་ནང་བཞིན་གི་ཡར་འགྲོ་བ་ཡིན་ན་ལ་ཁོ་ར་རེད། མར་འགྲོ་བ་ཡིན་ན་ཁོ་ར་རེད། ཨ་ནི་དེ་ལྟ་ཅུ་གི་བཤད་འགྲོ་རེད། དངོས་གནས་ཧང་སང་ཡ་གི་ང་ཚོ་ག་ནི་ག་ཟེར་ན་ཅིག་ང་རང་ཚོ་གི་ཡ་དུ་ཤུགས་རྒྱག་ནི་ག་ནི་ག་ཟེར་ན་དངུལ་དེ་རྒྱ་དེ་ནི་མོ་ཊ་འདུག་དེ་རྒྱ་ནོར་ཕྱི་ནས་བླུག་དགོས་པ་མ་རེད། ནི་ནང་བླུག་དགོས་རེད། གོང་ཆེན་པོ་རེད། རྒྱ་བོ་དེ་ནི་ང་ཚོར་ཚུར་བཤད་བཤད་བཏང་གི་འདུག་ཀུན་རྫོབ་བཏང་གི་འདུག་ད། འོ་དེ་འདྲས་རེད་ཤག་འདི་འདྲས་ཙ་ནི་སི་ནོ་ལ་ང་རེ་གི་མི་སྲིད་གི་སྙིང་ཁུང་རུས་པའི་གཏིང་ནས་ག་ནི་ག་ཟེར་ན་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། བ། ཡ་ད་ཧང་སང་ཡ་ཧང་སང་ཡ། ད་མི་དེ་ལ་ཁོ་རང་ནུས་པ་མེད་ཀྱི་དེ་མེད་རེད་མ་གཏོགས་ཀྱི་ནུས་པ་ཡོད་པ་དེ། ཀོང་སེམས་པ་ནས་མགོ་སྐྲ་ལོག་བར་དུ་ཟེར་ཡ་ཅོ་ང་ཚོ། དཀོན་མཆོག་གསུམ་དངོས་གནས་བསྟན་སོང་ད། དེ་ཡིན། འདི་ང་དྲང་པོ་ཡིན། སོ་སོ་ལ་ཡོན་ཏན་མེད། ཨ་ནི་སྤྲོ་ཐུབ་ཐུབ་བློ་སྦྱོང་མེད། མཐོང་རྒྱ་འཐེན་རྒྱ་མེད། མཚམས་མཚམས་ཨ་ནི་མང་པོ་ཨ་ནི་ག་དེ་ནས་རྩལ་ཤོར་འགྲོ་གི་འདུག་སོ་སོ་གི་ནོར་དགོས་པ་ཧ་གོ་བ་དང་ད་མི་ཚེ་འདི་ཁོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གིས་གང་བསྡད་ཡོད་ཟེར། མཚམས་མཚམས་ཨ་ནི་ཚོགས་གཙོ་གི་ཉི་མ་གཅིག་དེར་ཨ་ནི་ཚིག་ལན་དེ་ལོག་མ་མྱོང་ཟེར་ནས་ལབ་ཆོག་གི། ཨ་ནི་དེ་ལ་དངོས་གནས་ཀྱི་ད་ལྟ་བར་དུ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས། ད་ང་ཚོ་ཁྱོག་འགྲོ་ཡོད་རེད་བ། འོ་དེ་དེ་ལྟར་ནང་བཞིན་གྱི་ཉི་མ་ལ་ཨ་ནི་ཁོ་རང་ཨ་ནི་ག་ཚོད་དངོས་གནས་ཀྱི་རྡ་རམ་ས་ལ་བསྡད་ནས་ཀྱི་ཨ་ནི་ག་ཚོད་ལོ་མང་པོ་ལ་ཨ་ནི་ག་ཚོད་ལས་ཀ་བྱས་ཚར་བ་རེད། ད་ངས་བཤད་དགོས་མ་རེད། གཞོན་ནུ་ནང་མང་ཆེ་ཅིག་ཧ་གོ་གི་རེད་བ། ཉམས་མྱོང་དང་ལྡན་པ། ཨ་ནི་བརྟན་པོ། སྐད་ཆ་དེ་རྒྱ་དེ་དངོས་གནས་གི་ཨ་ནི་ག་ཟེར་ན་ཅིག་ང་རང་ཚོ་ལ་ཨ་ནི་ག་ཟེར་ན་ཁོ་ར་ཅིག་བློ་བརྟན་པ་རེད་ཟེར་ན་མ་ཆོག་པ་ཞིག་གང་ཡང་ཡོད་མ་རེད། ག་དུས་ཡིན་ན་ལ་ཨ་ནི་ག་ཟེར་ན་ཅིག་ལས་ཀ་བྱེད་ཀྱི་དེ་རེད། ང་རང་ཚོ་གཞོན་ནུ་གི་སྒྲིག་གཞི་དེ་རྩེ་ལ་བཞག་ནས་འགྲོ་དགོས་རེད་ད་ཟེར་མཁན་གི་བུ་མོ་རེད། དཀོན་མཆོག་རེད། ངས་དྲང་པོ་ཡིན་ད། ད་རུང་འདྲ་ཡིན་ན་ཅིག་དེ་འདྲའི་སྐོར་ཤེས་གི་ཡོད་མ། ཚོགས་གཙོ་ཨ་ནི་ག་ཟེར་ན་ཅིག་ཐོག་ལ་མ་ལ་མང་པོ་ཅིག་ཆགས་འགྲོ་གི་འདུག་རེད་བ། དངོས་གནས་ཡིན་ད་དུ་ཡིན་རུང་ལ་ཉི་མ་ལས་ཀྱི་དངོས་གནས་དྲང་གནས་ཀྱི་ང་ཚོ་གཞོན་ནུ་འདི་འདི་འདྲའི་ཅིག་ཧྲ་ཏག་ཏག་ཆགས་ཡ་ཅིག་ཉི་མ་དང་ཉི་མ་ལགས་ཀྱི་བཀའ་དྲིན་ཡིན། ང་གི་ཅིག་བོད་པ་ཀུན་དགའ་གི་གཉིས་ཀྱི་བཤད་སྒྲོག་གི་གསུམ། ད་ང་ཚོ་དྲང་པོ་བཤད་པས་ནི་མི་གཅིག་ཡོང་གི་ཡོད་ཙང་རྒྱ་ལོ་ལ་མི་ཟླ་གསུམ་འདི་ཡར་ཡོང་བསྡད་གི་ཡོད་རེད་མ་གཏོགས་རྒྱུ་མི་ཚེ་འདི་ནས་འདི་འདི་རྒྱ་དེ་འགོ་ཚུགས་གི་མི་འདུག་དྲང་པོ་ཡིན་ད། ཡིན་རུང་ནང་པ་ཁོ་གཉིས་གཉིས་ཅོག་ལོ་གི་དཔེ་མ་སྲིད་པ་ང་ཚོ་ལ་ཅིག་ལོང་ག་ཁྲིད་སྟངས་ལ་དེ་ཐོག་མ་བལྟས་ན་ཨ་ནི་ང་རའི་ངོས་ནས་ཡག་པོ་བྱུང་སོང་སོ་སོ་ན་ཙི་དྲན་བསྡད་གི་ཡོད། སྐད་ཆ་དྲང་པོ་ཡོད། དེ་མ་ཚད་པའི་གི་ཨ་ནི་གཞོན་ནུ་གི་བཟོ་པ་དེ་རྒྱལ་རེད་བ། བཟོ་པ་དེ་རྒྱལ་ད་ཅིག་རེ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 ་མིང་འབོད་མི་དགོས། ད་དངོས་གནས་གི་ང་ཚོ་གི་རིགས་ལ་ཅིག་ག་རེ་ཡིན་ན་ལ་ཅིག་སོ་སོ་ལ་ཅིག་ཚབ་ཚབ་ཁ་པར་འདྲ་སླེབས། སེམས་ཤུགས་ན་པ་ཅིག་རྒྱབ་སྐྱོར་ག་རེ་དགོས་འདུག་ག་རེ་དགོས་ན་དཔེ་མཚོན་ལ་བཞག་པ་ཡིན་ན་མགུ་རུ་ལ་ཆ་བཞག་པ་ཡིན་ན་ང་ཚོ་ལ་ཇོ་རིན་པོ་ལོག་སོང་ད་ང་ཚོ་གི་འཐུས་ཤོར་ཤོར་སོང་། སྐད་ཆ་དྲང་པོ་ཡིན། ངས་ང་རའི་སྙིང་ཁུང་རུས་པའི་གཏིང་ནས་གི་དེ་མགུ་རུ་ལ་དགོངས་དག་ཞུ་གི་ཡིན་ད། ངས་ག་ཚད་ཅིག་འགྲོ་ན་འགྲོ་བར་སྐད་འབོད་རྒྱབ་ཀྱི་དེ་རེད། དེ་ལག་པ་ལ་ཅིག་འཁྱེར་ཡ་ཅིག་འདུག་ཨ། སྐད་འབོད་རྒྱག་རེད། བཅུ་དེ། དེ་བཅུ་འདུག་ཨ། དེ་སྟབས་བདེ་པོ་ཅིག་འཁྱེར་བྱས་འགྲོ་བསྡད་ཀྱི། གཅིག་སོ་ཉོ་ས་ན་གཉིས་ཉོ་ས་ན་གསུམ་ཉོ་ས་ན་ག་ཚད་ཉོ་ས་ན་ཁྱེད་རང་ཉོ། བིལ་དེ་ང་ལ་མར་སྤྲད་ཤོག་ས། དཀོན་མཆོག་ རེད་བ། ད་དེ་མ་ཚད་ཀྱི་ཁེ་མང་པོ་ཅིག་བྱས་ཚར་བ་འདི་གྱད་ཚང་མ་དངོས་གནས་ཀྱི་ང་ཚོ་ཅིག་དྲང་པོ་བཤད་པ་ཡིན་ན་རྒྱ་ལོ་ལངས་ཉིན་གྱི་གཞོན་ནུ་གི་ནི་ག་ཚོད་འདི་གྱད་གི་ནི་ག་ཚོད་རྒྱབ་སྐྱོར་འདི་འདྲས་བྱས་བྱས་དེའི་འུ་ཅི་དེ་རེད། སོ་སོ་ལ་སྐྱིད་པོ་འདུག་རེད་བ། ལས་ཀ་བྱས་པ་ཡིན་ན་འགྲིག་གི་འདུག་ཟེར་ཟེར་རྒྱ་ལོ་ལ་ཅིག་ཡོད་ར་སོ་སོ་ན་བྱས་བྱས་འདི་འདྲས་ཙ་དཔེ་དཔེ་རྩེ་ཡི་ད། དེ་མ་ཚད་པའི་གི་གཞོན་ནུ་ནང་ལོགས་ལ་དངོས་གནས་གི་ནི་ག་གཞོན་ནུ་གི་རྒྱུན་ལས་ཟུར་པ་དེ་གྱད་ད། སྒོར་མོ་500་ཙམ་རེད། 200 300 ང་ཚོ་ལ་ཧང་སང་ཡ་ཧང་སང་ཡ་གི་ནི་ག་ཚོད་རྒྱབ་སྐྱོར་ཆེན་པོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། མ་ཚད་གི་ནི་ད་ང་ཚོ་ཁྱོད་འགྲོ་གི་ཡོད་རེད། གཅིག་བྱས་ན་ནི་གཅིག་ཟླ་བ་གཅིག་གཉིས་དེ་རེད། ད་དེ་ཁོ་ཧྲིབ་དེ་ག་འགྲོ་བཞག་གི་འདུག་དེ་འདྲ་ཡིན་ཙང་འདི་ད་ལྟ་བར་དུ་མ་ཚད་ང་རང་ནི་ག་ཚོད་ལོ་གཉིས་གི་རིང་ལ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཨ་ནི་ཚོགས་གཙོ་རྒྱུན་ལས། ཨ་ནི་ཚང་མ་ལ་ནི་ག་ཟེར་ན་དངོས་གནས་ཀྱི་ང་ཚོ་གཞོན་ནུ་ལ་ཧང་སང་ཡ་གི་ལྟ་རྟོག་ཆེན་པོ་གནང་སོང་། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཡིན། གང་ཡིན་ཟེར་ན་ཨ་ནི་གཞོན་ནུ་ལ་ཨ་ནི་དཔལ་འབྱོར་ག་འདྲ་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་རེད་བ། ཨ་ནི་མེད་རེད། ད་གིན་ཉི་མས་བཤད་ནང་བཞིན་གི་སོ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 ་པོ་ཁུ་སྤྲོ་བྱེད་འགྲོ་གི་ཡོད་རེད། ད་ངས་ང་ལ་ད་སྤྲོ་ཡ་ཅི་ཅི་ཡོད་མ་རེད། ཆུང་གི་ཅིག་རག་འདྲ་བར་མ་གཏོགས་ནི་མི་འདུག་གི་ཅིག་ལབ་བཞག་པ་ཡིན་ན་ཡིན་དུ་ཡིན། ད་ང་ཚོ་བཏང་བཞག་པ་ཟེར་རེད། དངོས་གནས་དེ་ཨ་ཅག་དེ་ཅི་དེ་ཅི་དངོས་གནས་གི་དཔེ་མ་སྲིད་པ་བུད་མེད་ཚོགས་པ་དེ་གྱད་གི་བཀའ་དྲིན་ཆེན་པོ་གནང་སོང་། ང་ཚོ་ཚང་མ་ལ་ནི་ག་ཟེར་ན་དངོས་གནས་ཀྱི་མཉམ་རུབ་ངོས་ནས་མ་འོངས་པ་ལ་ད་ཅིག་གཞོན་ནུ་ནང་ལོགས་ལ་རྒྱུན་ལས་ལངས་མཁན་འདི་འདྲའི་ཆུང་ཚོ་ནི་ས་ཆ་བཀག་གི་མེད་སྐད་ཆ་དྲག་པོ་ཡོད་རེད་བ། ད་ལངས་མཁན་འདྲ་མང་ར་འདི་འདྲའི་འདྲ་ཡིན་ན་ནི་ཨ་ནི་ང་ཚོ་ཡང་ཅིག་གཞོན་ནུ་འཐོར་ཆོས་བྱ་ཡ་ན་འདི་འདྲའི་ད་སེམས་པའི་ཟུག་མི་འདུག་སྐད་ཆ་དྲང་པོ་ཡོད་རེད་བ། འདི་འདྲའི་ཡིན་ཙང་ཨ་ནི་དགེ་བསྙེན་ནོར་བུ་ཆེ་གི་རྒྱུན་ལས་རྙིང་པ་འདི་གྱད། ཁུ་ཅི་ཆེ་ཡ་དེ་གྱད་གི་ང་ཚོ་ག་འདྲའི་འདྲ་ཚོ་དགའ་གི་འདུག་བསོད་ནམས་ལ་རེད་བ། གཞོན་ནུ་དང་མ་མཐོ་ཡ་དེ་ག་འདྲས་ཅིག་དགའ་གི་འདུག་ང་ད་དངོས་གནས་གི་ཨ་ནི་SFT་ཡིན་ག་ཚོད་ཏིས་ཉམས་ཆག་འདྲ་ཚོ་འགྲོ་ནས་ད་ལྟ་ད་རྦད་ད་མེད་པ་ཆགས་པ་རེད་ཟེར་ནས་ད་ལྟ་ང་ཚོ་ངས་ལབ་ཐུབ་གི་མི་འདུག་ད་ལ་གང་ལྟར་ཅིག་མཉམ་ཞུགས་ན་འདི་འདྲས་བྱེད་ཡ་ལ་དཔེ་མ་སྲིད་པ་ག་ནས་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཤག་འདི་འདྲས་ཡིན་ཙང་འདི་གྱད་ངོ་ལ་ད་གིན་ཞུས་པ་ནང་བཞིན་གི་ང་ཚོ་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ཕར་ལ་རོགས་པ་ཅིག་ཚོགས་པ་ཉམས་ཆག་འགྲོ་མཁན་འདི་གྱད་ལ་ག་རེ་འདྲ་ཚོ་བྱེད་ཡ་འདུག་ཚང་མས་ག་ནི་ག་ཚོད་ནས་འགྲིག་ག་རེ་བྱས་ནས་གི་རེད་བ། གང་ལྟར་ང་རང་ཚོ་ཉམས་པ་ཡིན་ན་ང་ཚོ་བོད་པའི་གི་འཐབ་རྩོད་ཉམས་འགྲོ་གི་ཡོད་རེད་མ་གཏོགས་རྒྱུ་མི་ཟེར། གཞན་པའི་གཅིག་ཚོགས་པ་སྐྱིད་སྡུག་ཁག་གཅིག་གི་ཉམས་པ་ཡིན་ན་ད་ཁོ་གཅིག་པུ་ལ་གྱོང་ཕོག་ཡ་གི་མ་རེད། གྱོང་གི་ཏིག་ཏིག་དེ་ང་རང་ཚོ་རྩ་དོན་ལ་ཕོག་གི་ཡོད་རེད། དེ་འདྲ་ཡིན་ཙང་ནས་གཞོན་ནུ་རེད། སློབ་ཕྲུག་ཚོགས་པ་རེད། ག་རེ་མགོ་ལ་ཡིན་ན་ལ་ཚང་མ་ལ་ནི་ག་ཟེར་ན་དངོས་གནས་གི་གང་ཅིའི་ཆེད་དེ་ལས་མ་འོངས་པ་ལ་ཟི་ནོ་ལང་ཀ་ནི་ག་ཟེར་ན་ཚོགས་གཙོ་ཆགས་གི་རེད། འདི་གྱད་ལ་ནི་ག་ཟེར་ན་དངོས་གནས་གི་ཅིག་ཚང་མ་ལ་ནི་ག་ཟེར་ན་གཞོན་ནུ་ཡར་ལངས་ཡག་གི་ལོ་ཆུང་ཆུང་དེ་གྱད་དེ་དེ་གྱད་ཚོགས་པ་སྐྱིད་སྡུག་ཁག་ཏུ་དེ་གྱད་ལ་དཔེ་གི་འཐབ་རྩོད་ནང་ལོགས་ལ་ག་འདྲའི་འདྲ་ཚ་ཡ་འཛུལ་ཞུགས་བྱེད་དགོས་འདུག་ག་འདྲའི་འདྲ་ཚ་ལོང་ག་བསྟན་དགོས་འདུག་དེ་གྱད་དེ་ཨ་ནི་བསྟན་རོགས་བྱེད་ཟེར་ནས་ནི་ངའི་རེ་སྐུལ་དང་འབྲེལ་བའི་གི་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་དེ་རིང་འདི་ཕེབས་པ་ལ་ད་ང་ཚོ་དངོས་གནས་བཤད་པའི་གཅིག་ཏིག་ཙི་ཅིག་གྲ་རྒྱས་པོ་ན་ཅིག་དགོས་དགོས་འདུག་ཡིན་ནོ་ལ་ད་ང་ཚོ་རོགས་པ་དེ་གྱད་ནི་མ་ཡོང་། དཔེ་རྩ་དོན་གྱི་ཆེད་དུ་རེད། ཨ་ནི་འདི་འདྲའི་ཅིག་འགྲོ་དེ་རེད། ང་ཚོ་གསུམ་གཅིག་པོ་རེད་ཤག་དེ་ད་དེ་ང་ཚོ་གསུམ་གི་ནང་གི་ང་ནི་ཅིག་ད་མིང་ཙོག་ཙེར་མ་གཏོགས་ཀྱི་མི་ཟེར་གེ་གེ་ཅིག་གོ་ཆེ་གི་མི་འདུག་རེད་བ། དེ་འདྲ་ཡིན་ཙང་ནི་ཁོ་རང་གཉིས་ཀྱི་ག་ཚོད་དེ་རིང་འདི་འདི་འདྲའི་ཅིག་དཀའ་ལས་མང་པོ་ཅིག་བརྒྱབ་གྲ་སྒྲིག་འདི་བྱས་པ་རེད། ང་ཚོ་སྲུང་བརྩི་བྱེད་དགོས་ཡ་རེད། ལོ་ངོ་53་ཟེར་རེད། ཐུང་ཐུང་བྱས་པ་རེད། ད་ཐུང་ཐུང་རེད། ཆེན་པོའི་རྒྱལ་ཁབ་ལྟ་རེད། ལོ་ངོ་ཆུང་ཆུང་ར་ལོ་200་300་འགྲོ་མཁན་འདི་འདྲ་ཡོད་འདུག་ཡིན་ནོ་ལ་ད་ཡང་ང་ཚོ་ཡོད་བཙན་བྱོལ་ནང་ལ་སླེབས་པ་འདི་རེད། ལོ་ངོ་50་ཟེར་བ་རེད། མིའི་མི་ཚེ་ཟེར་ཡ་དེ་ལ་ལོ་ངོ་50་ཟེར་ཡ་དེ་ག་ཚད་ཅིག་ཡོད་རེད་བ། དེ་འདྲ་ཡོད་ཀྱི་དེ་རེད། དངོས་གནས་ག་ཧང་སང་ཡ་ག་ནི་ག་ཟེར་ན་སོ་སོ་ར་ཟེར་ན་བོད་ནས་ཁ་བྲལ་བྱས་ཡོང་བར་ཕ་མ་སྤུན་མཆེད་དུ་འདི་གྱད་དུ་དངོས་གནས་གི་ཐུག་ཡ་གི་འདོད་པ། སྤུན་མཆེད་འདི་གྱད་དུ་ས་ཆ་རུ་འདི་གྱད་དུ་དངོས་གནས་གི་ཧང་སང་ཡ་ཧང་སང་ཡ་གི་བོད་གི་ས་ཆ་འདི་གྱད་དུ་ཕང་ཡ་རང་རུ་འདུག་ད་དཀོན་མཆོག་ཏུ་འཛམ་བུ་གླིང་འདི་སྒང་ལོགས་ལ་དངོས་གནས་བྱས་པས་ན་ད་འདི། འདོད་པའི་སྐད་ཆ་འདྲ་ཆགས་འགྲོ་གི་འདུག་བོད་ཀྱི་ས་ནང་བཞིན་དུ་མི་འདུག་ཟེར་བས་ན་མ་ཆོག་པ་ཁེ་ཁེ་མི་འདུག་རོ། དངོས་གནས་མི་འདུག་དེ་འདྲ་ཡོད་ཙང་ང་ཚོ་གི་དེ་གྱད་ད་ཧང་སང་ཡ་གི་ཧང་སང་ཡ་གི་བདག་པོ་རྒྱག་སོ་སོ་གི་ག་ཅ་ལག་དེ་སོ་སོ་ཡིན་པ་ཅིག་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་འདྲའི་གལ་ཆེན་པོ་ཅིག་ལ་རེད་བ། ཅིག་ག་རེ་ཟེར་བ་རེད། དཀོན་མཆོག་གསུམ། གལ་ཆེན་པོ་ཅིག་ལ་བསམ་བློ་འདྲ་མིན་འཁོར་གྱི་འདུག་ལ། ད་གང་ལྟར་ང་གང་ཞུ་སྙིང་བྲོ་སོང་། དེ་རིང་དེ་དུས་ཆེན་དེ་17་ཉིན་མོ་ཏག་ཏག་འཁེལ་ཤག་རེད་བ་ལ། དེ་དངོས་གནས་ཁོ་རང་གཟའ་སྤེན་པ་ཟེར་དེ་ང་ཚོ་ད་ང་ཚོ་ཚོགས་པ་ཁག་ཡིན་ན་དགོས་ཡས་ཀྱི་ཅ་ལག་རེད་བ་ལ། དེ་ཉིན་མོ་སྐུ་མདུན་འཁྲུངས་སྐར་འཁེལ་རོགས་བྱེད་ན་བསམ་མཁན་ཡོད་རེད་བ་ལ། ད་དེ་འདི་གལ་ཆེན་པོ་ཞུ་ཆགས་ཤག་ད་ང་རང་ལམ་འགྲོ་འདྲ་ཅིག་ཡིན་ས་རེད། རླུང་རྟ་རྒྱུགས་ནས་ང་རང་ད་རེས་དྲང་པོ་བཤད། སྤོས་ཚར་ཟིན་ཏེ་ཡིན་ན་ད་སྒོ་རྒྱག་ས་མ་རག་བསྡད་ཡོད། ཡིན་ན་ད་རེས་འདི་ཝིག་ཨེན་ཌི་སྟོང་པ་ཡིན། ཨ་ནི་འདི་འདྲ་ཧ་གོ་སོང་ར་ལ། འདི་བཅར་ཡིན། ད་གཙོ་ཆེ་ཤོས་ད་ལྟ་འདི་གཞོན་ནུ་གི་ཉིན་མོ་སྐབས་སུ་ལ་དུས་ཆེན་དེ་གལ་ཆེན་པོ་ཡིན་པ་ཅིག་ད་ཚང་མས་གསུངས་སོང་། འདིའི་ནང་ནས་ད་ལྟ་སྲུང་བརྩི་ཞུ་སྟངས་འདུག་བལྟས་པ་ཡིན་ན་དཔེ་མ་སྲིད་ཀྱི་ད་ག་རེ་ཟེར་བ་ཆག་འཇིག་གི་དཀའ་མོ་འདྲ་ཞིག་ཡིན་ས་རེད། ད་གང་ལྟར་ང་གང་ཞུ་སྙིང་བྲོ་སོང་ཙང་ད་ལྟ་རྟེན་འབྲེལ་བཟང་པོ་ཅིག་ལ་ཉེ་ཆར་ང་རང་ཚོ་སི་ཏོན་ལང་ཀ་ཡང་བསྐྱར་ཚོགས་གཙོ་ཕེབས་བཞག་འདི་ང་རང་ནམ་རྒྱུན་ནས་འབྲེལ་བ་ཡོད། དྲང་པོ་བཤད་ཅིག་ཡང་དགའ་མིན་དགའ་མདོག་ཁ་པོ་མ་རེད། ད་འདི་ནམ་རྒྱུན་ནས་འབྲེལ་བ་ཟེར་མཁན་དགོས་རེད་བ་ལ། དེ་ཡིན་དུས་གང་ཁོ་རང་ཡང་བསྐྱར་ཕེབས་འདུག་ཁ་སང་ཅིག་མེ་སེན་ཇར་བརྒྱུད་ནས་ཞུ་རྒྱུ་དེ་བྱུང་སྟེ་ཨ་ནི་འཚམས་འདྲི་དང་། ད་ནི་ང་ཚོགས་པ་ཁག་གི་ཚོགས་གཙོ་ཚང་མ་ཡོད་དུས་གང་ལ་རེད་བ་ལ། ད་མཉམ་རུབ་བཀའ་མོལ་གནང་གི་འདུག་བ་ལ། མཉམ་རུབ་བཀའ་མོལ་གནང་ཡིན་དུས་ད་ལྟ་གཞོན་ནུ་གི་ད་འདུག་བལྟས་པ་ཡིན་ན་དངོས་གནས་ཁོ་རང་ད་ཅིག་ག་རེ་ཟེར་དགོས་རེད། མེ་ལྕེ་དེ་ཉར་བསྡད་ཤག་རེད་བ་ལ། ད་འདི་ཞེ་པོ་གལ་ཆེན་པོ་མཐོང་གི་ཡོད། ད་ང་འདྲ་བོ་ཅིག་བཞག་ཡིན་ན་མེ་ལྕེ་གལ་ཆེན་པོ་དེ་ང་ཚོ་དེ་ཤུགས་ཆེ་རུ་བཏང་མི་བཏང་དེ་ངས་ཟེར་ན་ཚོགས་པ་ཁག་ལ་གལ་ཆེན་པོ་འདུག་བསམ་གྱི་འདུག་ངའི་བསམ་པ་ལ། ར་འདི་ན་ང་ཚོ་གཞོན་ནུ་ཟེར་ནས་ལོ་ཆུང་ཆུང་ལ་དམིགས་པ་བཀར་ཉན་མི་འདུག་ང་ཚོས་ཕྲན་བུ་ཕྲན་བུ་བྱས་པ་རེད། དེ་ཡིན་ན་ཅིག་གི་ལོ་ཆུང་ཆུང་གཞོན་སྐྱེས་ཤ་སྟག་ལ་ཅིག་བྱས་པ་ཡིན་ན་གཞོན་ནུ་གི་ཅིག་བཀའ་མོལ་གནང་སྟངས་དང་ཅིག་ཡོད་ར། བོད་ཡིག་དང་ཅིག་དཔེ་ཁྱད་མཚར་ཅིག་འདུག་བཟོ་ཡས་ལ་ཁག་པོ་རེད་འདུག་ཡིན་ན་བོད་པ་སྤྱི་ཡོངས་ཀྱི་ང་དང་ང་འདྲ་བའི་གི་ལོ་ཚོད་ལོ་30 40་ཡོད་མཁན་ཅིག་དོ་སྣང་རྩ་བ་ཉིད་གནང་གི་མི་འདུག་རེད་བ་ལ། ད་དེང་སང་དངོས་གནས་ཁོ་རང་ཕྱོགས་ལྷུང་རང་ལ་འགྲོ་བྱས་ནས་རྩ་མེད་བཏང་བཞག་གི་འདུག་རེད་བ་ལ། དེ་རང་རེད་མ་གཏོགས་ང་ཚོ་ལོ་གཞོན་གྱི་ལོ་17 18་ངའི་སྤུ་གུ་ལ་གཞོན་ནུ་སྐད་ཆ་བཤད་ནས་སྣང་བ་འགྲོ་གི་མི་འདུག་དྲང་པོ་ཞུ་ཡས། ཡིན་ན་རོགས་པ་བྱེད་མཁན་ཅིག་བྱེད་མཁན་འགྲོ་མཁན་ཟེར་ན་ཁོང་ཚོ་འགྲོ་གི་རེད། ཡིན་ན་ང་ཚོ་ང་ད་རི་ཊ་ཡར་ཆགས་ཚར་སོང་ལ་ར། དེ་ཡིན་དུས་ལོ་ཆུང་ཆུང་ལོ་30 40་དེ་འདྲ་དཔེ་མི་སྲིད་མང་པོ་འདུག་བ་ལ། ང་ཚོ་བཙན་བྱོལ་གཞུང་ནང་ལ་དངོས་གནས་སྤྱི་དམངས་དང་དར་པ་ཟེར་ནས་མང་པོ་འདུག་བ། དཀོན་མཆོག་གསུམ་སློབ་ཟུར་དེ་འདྲ་མང་པོ་འདུག་ར། ཁོ་ཚོ་ཚང་མ་ག་རེ་བྱས་ནས་ཨིག་ནོར་བྱེད་ཀྱི་ཡོད་ད། དཔེ་མ་སྲིད་སེམས་པ་སྐྱོ་བོ་རེད་ཤག་དངོས་གནས་ཁོ་རང་སེམས་ད། ད་དེ་ད་ངས་འདུག་སེ་ཞུས་པ་ཡིན་ན། དུས་ཆེན་ཆེན་པོ་འདིའི་ཉིན་མོ་སྐབས་སུ་ལ། མ་འོངས་པ་ད་རྒྱུན་ལས་གསར་པ་ཡོང་མིན་ལ་མ་ལྟོས་ཡོད་ལངས་མཁན་ཡོད་མེད་ལ་མ་ལྟོས་པའི་ད་ལྟ་པྲོ་ཇེཀ་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་བ། དེ་ང་ཚོ་གང་ཞུ་དགོས་ཟེར་ད་ལྟ་བྱང་ཨ་མི་རི་ཀའི་གི་གཞོན་ནུ་ཚོགས་ཆེན་རེད་འདུག་བ། དེ་དཔེ་མི་སྲིད་གལ་ཆེན་པོ་རེད་ད་ལ། དེ་ཨི་ཇབ་ཀྱི་ས་བ་རེད་ད་ལ། ས་གནས་རང་ལ་བོད་རིགས་སྤྱི་མཐུན་ཚོགས་པའི་དབུ་ཁྲིད་པའི་གི་རྒྱུན་ལས་ཚོགས་གཙོ་མང་པོ་ཚོགས་སྡེ་མང་པོ་ཞིག་གི་ས་གནས་རང་ལ་བྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་སྐོང་གི་ཡོད་རེད། ད་འདི་ལ་དཀོན་མཆོག་གསུམ་ད་དཔེ་མི་སྲིད་དཀའ་ངལ་འདུག་བ། དྲང་པོ་བཤད་དང་པོ་ང་ཚོ་རྒྱུན་ལས་ཁོ་རང་མི་འདུག་བ་ལ། ད་འདི་ཚོགས་འདུ་ཚགས་ཚུད་ཡོང་བར་བྱེད་ལ་དཔེ་མི་སྲིད་ཀྱི་ལས་ཀ་མང་པོ་འདུག་འདི་ལ། དེ་ནི་དངོས་གནས་ཀྱི་ཚོགས་པ་ཁག་གིས་ད་འདི་ལ་མཐུན་འགྱུར་ད་ཡོད་ཡོད་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་འདིའི་ཐོག་ལ་དཔེར་ན་ཚོགས་འདུ་ཚོ་ད་ང་ཚོ་སྔོན་མ་ང་ཚོའི་སྐབས་ཐེབས་ཆག་ཅིག་བྱང་རི་ཚོགས་ཆེན་བསྐོངས་པ་རེད། དེ་དུས་ཅིག་དེ་དུས་ཏིས་སྐྱིད་པའི་སྒང་རེད་ཤག་དངོས་གནས་ཁོ་མི་མང་ཡིན་ན་དཔེ་བློ་གཟུ་བོར་ནས་ད་གང་ཅི་ཡག་པོ་ཞུས་འདུག་ད་འདི་ལྟར་འདྲ་བོ་ཡིན་པ་ཡིན་ན་མ་འོངས་པ་ང་ཚོ་གཞོན་ནུ་ཚོགས་ཆེན་ཚུགས་ཡས་སུ་གོ་སོ། ཁ་ཚ་འདྲེ་འདྲ་ལྟ་ག་ཆེན་ས་ནས་སྙིང་རྗེ་ང་ཚོ་འབྲེལ་བ་འདྲ་ཞིག་ཡོད། འདྲེ་ད་གོ་ང་ད་སྟོང་པ་མི་འདུག་ག་ད་ཁྱད་པར་ཟེར་མཁན་མི་འདུག་བ་ལ། ད་གང་ལྟར་ཚོགས་ཆེན་འདི་ས་གནས་ལ་ཚོགས་ཀྱི་ཡོད་རེད། ད་ཚོགས་སྟངས་ཅིག་ཡོད་རེད་བ་ལ། ད་འདི་ཚོ་དེ་དཔེ་མ་སྲིད་ཀྱི་ཅིག་རྒྱུན་ལས་ཟུར་པ་ཡིན་ན་རེད། མང་པོ་ཅིག་གིས་འདི་ལ་ད་དྲང་པོ་བཤད་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་དེ་ལ་སག་སེས་ག་འདྲ་བྱེད་དགོས་ཀྱི་འདུག་རེད་བ་ལ། དེ་ཚོགས་ཆེན་མ་ཚོགས་སྔོན་ལ་ང་ཚོ་མི་མང་ནང་ལོགས་ལ་སི་ཏོན་ལང་ཀ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དབུ་བཞུགས་ནས་མི་མང་འཛོམས་ས་ཆེན་པོ་ཁག་ལ། ད་འདི་ལྟར་ང་ཚོ་དེ་རང་ལ་ཤུགས་ཆེན་པོ་ཞུ་ཤེས་མ་ཤེས་ཆོ་མི་འདུག་ལ། དྲང་པོ་བཤད་ད་ལྟ་ཚོགས་སྡེ་ཁག་གི་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་ཀྱི་ཚོགས་པ་ཚང་མ་བསྡད་ཡོད། ཁོང་རྣམ་པའི་གི་འཛོམས་ས་སྡིངས་ཆ་ཁག་ལ་ང་ཚོ་འདི་ལ་རྒྱབ་སྐྱོར་བྱེད་རོགས་ག་ཟེར་དགོས། ཁོའི་ཕྱོགས་ལ་རོགས་པ་བྱེད་རོགས་ཞུ་གི་ཡོད་མ་རེད་བ། ང་ཚོ་རྩ་དོན་ཐོག་ལ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་བ་རེད། ས་གནས་བོད་ཀྱི་ལྷན་ཚོགས་དེ་ད་ང་ཚོ་དྲང་པོ་བཤད་དཔེ་མ་སྲིད་དཀའ་ངལ་ཆེན་པོ་རེད་འདུག་དྲང་པོ་བཤད་ང་ནི་དངོས་གནས་ཁོ་ཏིས་ཅིག་བ་ར་བུ་རི་ཚེ་བ་རེ་ཁྱད་མཚར་རེ་ཆགས་སོང་ར། ད་ཅིག་ཡང་ཅིག་ཁ་བདེ་པོ་བཤད་མེད་ད། དངོས་གནས་ཁོ་རང་ཞུ་ཡིན་ད། རྗེས་ལ་མ་འོངས་པ་དངོས་གནས་ཁོ་རང་རྒྱབ་ཏུ་མཆོང་བཞིན་དུ་མཆོང་གི་ད། དངོས་གནས་ཁོ་རང་ཟིན། དངོས་གནས་ཟིན་ད། ཡང་དེ་ཡང་ཅིག་སྐད་ཆ་རྫིག་པོ་བཤད་ནས་ཡང་རྒྱུན་ལས་བྱེད་མ་སོང་ར་བ། ང་ཚོ་འདྲ་བོ་རོ་ལངས་རྒྱག་དགོས་ཡ་ཡོད་མ་རེད། དེ་ལ་རྒྱབ་སྐྱོར་འདྲ་མི་འདྲ་བྱེད་ཡ་འདུག་བ་ལ། དྲང་པོ་བཤད་དངོས་གནས་ཁོ་རང་ཟིན་ད། དེ་འདྲ་དེ་ང་ཚོ་དེ་ཞལ་འདེབས་དང་དེ་འདྲ་ག་རེ་ཡོད་པ་ཡིན་ན་དངོས་གནས་ཁོ་རང་འབྲེལ་བ་བྱེད་རོགས་བྱེད་ཡོད་བ་ལ། ང་ཚོ་ཨིན་ཌི་བི་ཇུ་ཨལ་གྱི་ཅིག་སྐད་ཆ་བཤད་སྟངས་དང་ལྟ་བ་མཐུན་མ་མཐུན་དེ་འདྲ་རྩ་བ་ཉིད་ནས་ཟིན་ནི་མ་རེད་ལ། མི་སུ་སུ་སུ་ལ་ཁྱད་ཆོས་ཡོད་ཡོན་ཏན་རེ་ཡོད་རེད་ལ། ད་ཁ་ཤས་དགའ་གི་མ་བྱེད་ཁྱེད་ཁུ་ཡོད་མ་རེད། ཡིན་ན་ང་ཚོ་རྩ་དོན་བྱེད་ཀྱི་ཡོད་རེད་བ། དེ་འདྲའི་སྐབས་སུ་ལ་དངོས་གནས་ཁོ་རང་ད་ལྟ་མ་འོངས་པ་ཚོགས་ཆེན་ཐོག་ལ་ད་ཅིག་སོ་སོ་ས་གནས་ལས་མེད་ན་དེའི་ཐོག་ལ་ད་སྔོན་མ་ཅིག་ཐེངས་གཅིག་གཙོ་སྐྱོང་བྱེད་མྱོང་གི་རེད། དེ་ཡིན་དུས་ད་ཉམས་མྱོང་ཕན་ཐོགས་ཀྱི་ཡོད་ན་མེད་ན་གང་ཤེས། ད་དེང་སང་གི་གནས་ཚུལ་གང་ཟེར་གནས་ག་རེ་ཟེར་བ་ད་ཅིག་སློབ་སྦྱོང་གི་གནས་ཚད་ཡིན་ན་ཕལ་ཆེར་ཕན་ཐོགས་ཀྱི་མེད་འགྲོ། ཡང་དེ་འདྲའི་ཐོག་ལ་མ་འོངས་པ་རྒྱབ་སྐྱོར་ག་རེ་ཡིན་ན་དངོས་གནས་ཁོ་རང་ཞུ་གི་ཡིན་ད། དེ་ཡིན་དུས་ད་ངས་ཟེར་ན་མ་འོངས་པ་ཨོ་ཊེ་ལི་ཡ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ཚོ་གི་སོ་སོ་གི་ མཛད་སྒོ་ཆེ་ཁག་ལ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གནས་སྟངས་འདི་དཔེ་མི་སྲིད་གལ་ཆེན་པོ་གསུང་དགོས་འདུག་ད་ང་ཚོ་ས་ཆ་ཆུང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 ་བཤད་པ་རྩ་བ་ཉིད་ནས་མི་འདུག་སྤུ་གུ་ཆུང་ཆུང་ཤོག་ལབ་དགོས་ཡ་མི་འདུག་ང་རང་ཚོ་བོད་པ་1000ནང་ནས་བོད་པ་30་40ཞིག་ལོ་ཚོད་ག་ཚོད་ཡོད་འདི་ཚོ་ཚང་མ་ལངས་དང་། དཀོན་མཆོག་གསུམ་ལ་ཡིན་ད། ད་འདི་ང་རང་སེམས་པ་མ་བཟོད་ནས་ཞུས་ཡིན་རེད་བ། ཡང་འདི་དེང་འདིར་སླེབས་ནས་ངའི་སྐྱེ་དམན་ལ་ད་ཁྱོད་ཇུས་གཏོགས་ཇུས་གཏོགས་འདྲ་པོ་ལ་བྱེད་མ་ཟེར་ལབ་ཚར་སོང་བ། ཡིན་ན་སྐྱེ་དམན་ཁ་ལ་བརྟེན་ནས་ང་ཚོ་འདི་ཉན་གི་མ་རེད་བ། ཡིན་ན་ངས་གང་ཟེར་ང་སོ་སོ་བྱེད་དགོས་བྱེད་དགོས་རེད་བ། ང་རང་སོ་སོ་གི་བསམ་བློ་བྱེད་ཀྱི་རེད་མ་གཏོགས་པས་ཕ་གི་ལ་ད་ཡང་ཁྱོད་གཞོན་ནུ་བྱེད། ང་ལ་འདི་འདྲ་མི་འདྲ་ལབ་ཀྱི་འདུག་དྲང་པོ་ཞིག་ཁྱོད་ཝེན་ཀུ་ཝར་འགྲོ་ནས་ཁྱོད་ད་གཞོན་ནུ་ཚོ་ག་འགྲོ་རེད། ང་ཚོ་གྲོགས་པོ་ལབ་ཀྱི་འདུག་ང་ལ། ད་འདི་སྐད་ཆ་མ་རེད་བ། ཁོ་མི་གཅིག I have something in my head, right? འདི་གང་མོ་ཞུ་གི་ཡོད་བ། ད་དེ་རིང་ཡང་འདི་ང་ཚོ་གྲོགས་པོ་ཁ་ཤས་ད་ཡང་ཁོ་ཁྱོད་ལ་ལ་དེ་འདྲ་རྩ་བ་ཉིད་མེད། གཙོ་ཆེ་ཤོས་དངོས་གནས་ཁོ་ད་ལྟ་ས་གནས་སོ་ན་དངོས་གནས་ཁོ་རང་སླེབས་དུས་ནས་ང་ཚོ་རྒྱུས་ཡོད། ད་དེ་ཚོ་སྤྲད་ད་ཁོ་རང་གསུངས་སོང་། ད་ངས་དྲང་པོ་བཤད་ད་དེ་འདྲ་ཅིག་མེ་ལྕེ་ཡོད་བ་འདི་ལ་ད་འདི་ལ་མེ་ང་ཚོ་ག་འདྲ་སེ་འབར་དགོས་ཀྱི་འདུག་ཧ་རུ་པུ་རུ་དམིགས་བསལ་གྱི་ཚོགས་པ་གི་འདི་ད་ད་འདི་བསོད་ནམས་ལ་རེ་བ་ཆེན་པོ་ཡོད་གསུངས་སོང་། ད་ནང་བཞིན་འདི་དངོས་གནས་ཁོ་རང་འདི་གལ་ཆེན་པོ་ཞུ་ཐུབ་འདུག་ར། ཨ་ནི་མ་འོངས་པ་བྱང་ཨ་མི་རི་ཚོགས་ཆེན་སྐོར་ལ་ཁྱེད་རང་ཚོ་དྲང་པོ་བཤད་རྒྱུན་ཟུར་སུ་ཟུར་པ་མང་པོ་ཡོད། ད་ང་ཚོ་བུ་ཚེ་རིང་དང་ང་ཚོ་གཞོན་ནུ་གི་ཕའུན་ཌར་རེད། ཁོ་རང་ཚོགས་གཙོ་རེད། ང་དྲུང་ཆེ་རེད། ཐེབས་ཆག་ཤེས་ཀྱི་ཡོད་མ་རེད། བཙུགས་རེད་བ། ད་ཡིན་ན་མིན་ན་ཅིག་ལེ་ག་སི་ཟེར་དེ་འགྲོ་བསྡད་རེད་མ་གཏོགས་ཁོས་འཇོན་དང་མ་འཇོན་དེ་སྐད་ཆ་མ་རེད་བ། ཡིན་ན་ཐ་ན་མེ་ལྕེ་འདུག་བ། མེ་ལྕེ་མེད་ན་མེ་ག་འདྲ་སེ་འབར་གི་རེད་བ། དེ་གལ་ཆེན་པོ་ཞུས་འདུག་བ་ལ། འོ་ད་དེ་ང་དེ་རིང་ཁོ་རང་སོང་ནས་ཚོར་བ་ཐོག་ནས་ཞུས་བཞག་ཡིན། མ་འོངས་པ་དངོས་གནས་ཟེར་ད་ང་རང་གི་ཁོང་མ་ཁོང་སྐད་བཀའ་མོལ་ཁག་ཁག་རེད་རེད་བ། རྒྱབ་སྐྱོར་དང་ཡི་གེ་བྲིས་ཡས་དང་དེ་འདྲ་ཅིག་ག་རེ་བྱེད་དགོས་ན་ཐེབས་ཆག་ཞུ་ཐུབ་ཀྱི་རེད་ཞུས། ཁོང་ནི་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་རེད་ཤག་དངོས་གནས་བཀའ་སློབ་དཔེ་ནན་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དངོས་གནས་ཁོང་གསུངས་པ་བདེན་པ་རེད། གཞོན་ནུ་ལ་ལོ་ཚད་ལོ་18ཟིན་པ་དགོས། གཞོན་ནུ་སྒྲིག་གཞི་ཁོ་རང་ནང་ལ་ལོ་18ནས་བྱས་ད་ཡི་གེ་ལོ་ད་སུ་80 90 100སོ་སོ་ག་ཚད་གནང་ཐུབ་ཀྱི་ཡོད་ན་ཡོད། ད་ལྟ་གཞོན་ནུ་ནང་ཡོད་རེད། ཁྱེད་རང་གཞོན་ནུ་རེད་མི་འདུག་ལོ་ཚང་མ་རྒན་པ་ཆགས་རེད་ཤག་རྒན་པ་ཁོ་རང་ཚོ་དཔེ་ཉམས་མྱོང་དང་ལངས་ཏེ་ང་ཁོ་རང་ཚོ་མཉམ་དུ་ཚོགས་འདུ་དང་འདྲ་འདྲ་དང་རིམ་པ་བྱེད་ཀྱི་ཡོད་ར། དངོས་གནས་ཁོ་རང་ཨ་ནི་བཀའ་སློབ་སྙན་པོ་ཞིག་གནང་སོང་། ཐུགས་རྗེ་ཆེ། ཨ་ནི་དུས་ཚོད་དཔེ་མང་པོ་ཞིག་ཁྱེར་གནང་སོང་། ད་ལྟ་ང་ཚོ་དེ་གསོལ་ཇ་ཅིག་དང་ཨ་ནི་ཞལ་པག་ཅིག་གྲ་སྒྲིག་བྱས་ཡོད། ཞལ་ལག་དེ་ཚོ་མི་སེར་གྱི་ད་འགྲོ་གྲོན་གྱི་དེ་འདྲ་བྱས་ནས་བྱུང་མ་སོང་། ཡིན་ན་སྟབས་བདེ་ཞིག་གི་བྱུང་ཡོད། ཨ་ནི་ཡང་བསམ་ཚུལ་འདྲ་བོ་གསུང་མཁན་ཡིན་ན་གལ་སྲིད་ཁྱེད་རང་ཚོ་ཡང་དུས་ཚོད་བྲེལ་བ་མེད་ན། དེ་འདྲ་ཅིག་བྱས། ཨ་ནི་ད་ལྟ་ང་ཚོ་ཚང་མ་དེ་མཉམ་དུ་པར་ཞིག་གལ་སྲིད་ཁྱེད་རང་ཚོ་གི་འདོད་པ་ཡོད་ན་ཡང་འདོད་པ་མེད་རྒྱུ་ཡོད་ན་ཡང་པར་ནང་མ་ཕེབས་ན་སོ་སོ་འདོད་པ་རེད་བ། འོ་འདི་ཅིག་ཞུ་ཡ་ཡིན།